བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་ལ། དེ་ནས་ཞོགས་པ་བདེ་ལེགས་རེད་བ། དེ་རིང་ད་རེས་གཟའ་ཉི་མ། ཨ་ནི་དེ་རིང་གང་ཡིན་གོ་ད་ཚེས་གྲངས་འདི་རྣམ་པ་ཚོ་གི་ནང་ད་ལྟ་ཡ་ཡོད་རེད། དེ་ད་ལྟ་མ་གོ་བ་བྱས། དེ་ནས་སྐུ་མཁྱེན་ད་ལྟ་དེ་ཚོགས་པའི་ནང་ན་གསར་དུ་ཕེབས་མཁན་ཚོ་རྣམ་པ་ཚོ་ཡིན་གཅིག་མིན་གཅིག་དེ་ནས་ཡར་ཕེབས་བྱས། ད་དེ་ནས་མ། ཁ་སང་དེ་བ་ནས་མ་སློབ་ཚན་དེ་ནས་མ་ཁྲིད་བཞག་ཡོད་རེད། ཨ་ནི་དེ་ཚོ་ཨོ་ཡར་ཕེབས་ནས་གནས་ཚུལ་དེ་ཚོ་སློབ་ཚན་དེ་ཚོ་ཉན་ཤོག་དེ་ཉན་ཐོག་མར་དེ་ལ་ཡང་དེ་ནས་དྲི་བ་ལྔ་ཅིག་ཡོད་རེད། དྲི་བ་ལྔ་དེ་དེ་ནས་ཨོ་སི་ཀྲེ་ལི་ཡ་གི་ཝེ་ལིའུ་ཟེར་ན་རེད། ཨོ་སི་ཀྲེ་ལི་ཡའི་ཆེ་མཐོང་ཟེར་ན་རེད། དེ་དང་འབྲེལ་བའི་གི་དྲི་བ་ལྔ། དྲི་བ་ལྔ་དེ་ག་རེ་ཡིན་མིན་དེའི་ཐོག་འགྲེལ་བཤད། དེ་དང་མཉམ་དུ་དེ་ནས་དེའི་གི་ཡང་སང་ཉིན་གནངས་ཉིན་རྒྱུགས་སྤྲོད་གནང་བའི་གནས་སྐབས་སུ་དྲི་བ་དེ་ཚོ་གང་རུང་ཅིག་སླེབས་སྲིད་ཀྱི་རེད། དེ་འདྲས་སོང་ཙང་དྲི་བ་ལྔ་པོ་དེ་ག་རེ་རེད་ཤག་མ་ལྟ། དེ་དྲི་བ་ལྔ་དེ་གི་ལན་ག་རེ་ཡིན་པའི་ཏག་ཏག་གང་ཡིན་མིན་དེ་དེ་ནང་ལ་བཤད་བཞག་ཡོད་རེད། དེ་འདྲས་སོང་ཙང་དེ་ནས་ཚོགས་པའི་ནང་གསར་དུ་ཕེབས་མཁན་ཚོ་གི་དེ་ཡིན་གཅིག་མིན་གཅིག་དེ་ནས་མར་ཅིག་སྦྱང་ཤོག་ཨ། འོ་དེ་ཚར་ནས་དེ་ནས་མར་ད་སྤྱིར་བཏང་ཨོ་སི་ཀྲེ་ལི་ཡ་གི་ཝེ་ལིའུ་ཟེར་ནས། དེ་ནས་ཨོ་སི་ཀྲེ་ལི་ཡའི་ཝེ་ལིའུ་ཟེར་དུས་ཙམ་པ་ལ་ད་ཆེ་མཐོང་སྤྲད་ས་ག་རེ་ག་རེ་ཡོད་མེད་དེ་ཁོང་ཚོའི་ད་ལྟ་དེབ་ཀྱི་ནང་ལ་མར་བཀོད་བཞག་པ་དེ་ཚོ་དེ་ནས་མར་གང་ལ་གང་འཚམ་ཅིག་ཞུས་བཞག་ཡོད་རེད། འོ་དེ་ཚོ་ཉན་རེད་བ། དེ་ཚོ་ཉན། དེ་ནས་ངས་དེ་ནས་མར་འགྲེལ་བཤད་རྒྱབ་པའི་སྐབས་ལ་དེ་ནས་དེབ་དེ་གི་དྲ་ཚིགས་བཏང་བཞག་ཡོད་རེད། དེ་ནས་དྲ་ཚིགས་བཏང་། དེའི་ནང་དེ་ནས་མར་ཤོག་ལྷེ་ག་ཚོད་ཡིན་མིན་དེ་ནས་མར་ལབ་བཞག་ཡོད། དེ་འདྲའི་སོང་ཙང་དེ་རྣམ་པ་ཚོ་ད་སློབ་གྲྭ་ལ་ཏོག་ཙམ་ཏོག་ཙམ་དེ་འདྲའི་ཕེབས་མྱོང་ཡོད་དུས་ཙམ་པ་ལ། དེ་སོ་སོའི་ངོས་ནས་ཡར་སྦྱང་བ་ཡིན་པ་ཡིན་ན་དཀའ་ལས་བརྒྱབ་པ་ཡིན་པ་ཡིན་ན་ཏོག་ཙམ་ཅིག་སྦྱང་ཐུབ་པའི་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་དེ་ནས་ཧུར་ཐག་པ་དང་དེ་བ་སྦྱང་། དེ་ནས་སྦྱངས་ནས་དེ་ནས་དྲི་བ་དྲིས་ཡས་འདུག་ན་དྲི་བ་མགོ་ཚོས་མི་འདུག་ན་ཚོགས་པའི་ནང་དྲི་བ་དྲིས། དེ་འདྲས་བྱེད་ཤོག་ཨ། ད་དེ་འདྲས་བྱས་ན་ནི། ང་ཚོ་ཡིན་ནའི་དེ་ཅིག་སྦྱང་གི་ཡོད་བསམ་བསམ་འདྲ་ཅིག་རེད་བ། སོ་སོ་ཡིན་ན་ཡང་ད་དུས་ཚོད་ཅིག་བཏང་ནས་ཉི་མ་རེ་རེ་ལ་ཆུ་ཚོད་1་1་ཙམ་སྦྱང་ཐུབ་ན། འོ་དེ་འདྲས་སྦྱང་ཤོག་དེ་ནས་ཉི་མ་རེ་རེ་ཆུ་ཚོད་1་1་1་བྱས་ནས། དེ་ནས་ཡང་ཡག་པོ་ཆགས་འགྲོ་གི་རེད་བ། འོ་དེ་འདྲས་རེད། སྔོན་མ་དེ་བ་ལ་ད་ང་དང་པོ་དེ་བ་ཐུག་དེ་ངས་དེ་འདྲས་ད་དེ་ཚོ་ལ་དེ་འདྲས་དེ་འདྲས་སྦྱང་ཟེར་ད་དེ་ཁོ་ཚོས་ཉི་མ་རེ་རེ་ལ་ཡང་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་ཙམ་དེ་འདྲས་སྦྱངས་ནས་ཕན་ཐོགས་པོ་བྱུང་སོང་། དེ་འདྲས་ལབ་མཁན་དེ་འདྲས་མང་པོ་འདུག་དེ་འདྲས་སོང་ཙང་དེ་ནས་སོ་སོ་ཧུར་ཐག་པ་ཐག་བྱས། འོ་དེ་འདྲས་སྦྱང་ཤོག་ད་ངས་ཡང་འདི་བཤད་དེ་དེ་ཁྱེད་རང་ཚོ་ཕྲུ་གུ་ཆུང་ཆུང་འདྲ་བོ་དེ་འདྲས་གང་ཡང་མ་རེད། དེ་ཡིན་ན་ཡང་ཨ་ནི་དེ་སི་ཊི་ཛན་ཤིབ་དེ། རྒྱུགས་སྤྲོད་བཏང་ག་འགྲོ། རྒྱུགས་སྤྲོད་འཕྲོད་དེ་འདྲ་བྱུང་ན་སོ་སོ་སོ་ལ་ཡང་དེ་ལེགས་རེད་བ། སོ་སོ་སོ་ལ་ཡང་ད་ངས་སྦྱངས་ནས་དེ་ནས་ཨ་ནི་རྒྱུགས་སྤྲོད་དེ་དེ་ནས་འཕྲོད་སོང་བསམ་པའི་གི་སོ་སོ་སོ་ལ་རེད་བ། མྱོང་ཚོར་ཅིག་ཡག་པོ་ཅིག་ཡོང་གི་ཡོད་རེད། འོ་དེ་འདྲ་སོང་ཙང་དེ་འདྲ་ཡིན། དེ་ནས་དེ་དེ་བྱེད་ཐུབ་ས་རེད། ད་ངས་དེ་རིང་དེ་ནས་མ་གི་དེ་རིང་གི་བརྗོད་བྱ་དེ་རེད་བ། འདི་མར་ཞུས་པ་ཡིན་པ་ཡིན་ན་དེ་ནས་དེ་རེད། ད་ང་ཚོ་ཤོག་ལྷེ་དེ་དེ་འཁེལ་གི་འདུག་ཤོག་ལྷེ་དེ་དེ་རིང་གི་དེ་ཤོག་ལྷེ་དེའི་ནང་ལ་ཡང་ཤོག་ལྷེ་ཕལ་ཆེར་38་རེད་ཤག་ད་དེང་སང་ངའི་མིག་དེ་ཏོག་ཙམ་སྐྱོ་རུ་འགྲོ་འདུག་ད་ཤོག་ལྷེ་38་རེད་འདུག་ཀོན་ཊི་བིའུ་ཤན་ཟེར་དུས་ཙམ་པ་ལ། ཀོན་ཊི་བིའུཊ་ཟེར་དུས་ཙམ་པ་ལ་དེ་ནི་གཅིག་གིས་རོགས་པ་བྱས་པ་ཡིན་ན་རེད། དཔེར་ན། ཞལ་འདེབས་བརྒྱབ་པ་ལ་སོགས་པ་བྱས་པ་ཡིན་པ་ཡིན་ན་རེད། དང་བླངས་ལས་ཀ་བྱས་པ་ཡིན་པ་ཡིན་ན་རེད། ད་དེ་ཀོ་མུ་ནི་ཊི་ཆེད་དུ་རེད་བ། སོ་སོ་ས་གནས་ས་གནས་ག་པར་ཡོད་པ་ཡིན། རེད་བ། ད་ལྟ་ཨོ་སི་ཀྲེ་ལི་ཡན་ཝེ་ལིའུ་ཟེར་དེ་འདི་རེད། དེ་ནས་ཡང་ད་སྨྲ་བརྗོད་རང་དབང་དང་འདུ་འཛོམས་རང་དབང་དང་དེ་ནས་ཆོས་དད་རང་དབང་དང་དེ་འདྲ་མང་པོ་ཅིག་བཤད་ཚར་བ་རེད། ད་དེ་རིང་དེའི་ཁོངས་གཏོགས་ནང་ག་རེ་བཤད་ཀྱི་འདུག་ཟེར་ན། དེ་ནས་our community ཟེར་གྱི་ཡོད་རེད། ད་our community ད་དེ་our ཟེར་དུས་ཙམ་པ་ལ་ང་ཚོའི་ཟེར་དེ་རེད་བ། ང་ཚོ་ཟེར་ན་we རེད་བ། དེ་ང་ཚོའི་ཟེར་དེ་རེད། དེ་ང་ཚོའི་ཨ་ནི་ཀོ་མུ་ནི་ཊི་ཟེར་དུས་ཙམ་པ་ལ་མཐུན་ཚོགས་ཟེར་དེ་དེ་རེད། རེད་བ། སྤྱིར་བཏང་ད་ཀོ་མུ་ནི་ཊི་ཟེར་དེ་དེ་དེ་འདྲའི་ལ་ཡང་གོ་ཆོག་གི་འདུག Tibetan community ཟེར་ཙང་བོད་རིགས་མཐུན་ཚོགས་ཟེར་དང་། ད་དེ་འདྲའི་ཀོ་མུ་ནི་ཊི་ཟེར་ན་ཡོང་ཆོག་གི་རེད་བ། ད་ད་ནས་སྐབས་ཐོག་དེ་our community ཟེར་དུས་ཙམ་པ་ལ་ད་དེ་ཡང་དེ་ཙམ་ཅིག་ཆེན་པོ་ད་ཞེ་དྲག་རེད་བ། ད་ཨོ་སི་ཀྲེ་ལི་ཡ་གི་མཐུན་ཚོགས་ཟེར་དུས་ཙམ་པ་ལ་ད་ཨོ་སི་ཀྲེ་ལི་ཡ་གི་ནང་གི་ཡང་ད་ཕན་ཚུན་མཐུན་པོ་ཡོད་པའི་གི་དབང་དུ་བཏང་ནས་མཐུན་ཚོགས་ཟེར་དེ་དེ་རེད་བ། ད་མཐུན་ཚོགས་ཉིད་ཟེར་ན་འགྲིག་ས་རེད། དེ་ITY ཟེར་དེ་འདུག་བ། མཐུན་ཚོགས་ཀྱི་རང་བཞིན་ཟེར་ན་རེད། འོ་དེའི་སྐོར་ལ་འདི་མ་བཤད་ཀྱི་འདུག་བ། ད་དེ་ཆེ་ས་ནས་ཡིན་ན་རེད། ཆུང་ས་ནས་ཡིན་པ་ཡིན་ན་རེད། ང་ཚོའི་མཐུན་ཚོགས་ཟེར་དེ་དེ་ལ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དེ་ནས་making a contribution ཟེར་གི་འདུག་ཨ། making ཟེར་དེ་སྤྱིར་བཏང་make ཟེར་ན་བཟོས་པ་ཟེར་གི་ཡོད་རེད་རེད་བ། making ཟེར་ན་ད་དེ་ཡང་དེ་བྱེད་སྒྲ་ཟེར་བ་རེད་བ་ལ། བྱེད་པའི་སྒྲ་ཟེར་བ་རེད་བ་ལ། ད་གང་ལྟར་ཡང་ནས་བྱེད་ཚིག་དེ་making ཟེར་དུས་ཙམ་པ་ལ་ing ཟེར་དུས་ཙམ་པ་ལ་ད་དེ་ག་དུས་ཡིན་ནའི་བྱེད་དགོས་ཡ་འདྲ་ཅིག་རེད་བ། ད་སྤྱིར་བཏང་རེད། ད་ཡང་ང་ཚོ་རྟག་པར་དེ་བྱེད་དགོས་རེད་ཟེར་གི་ཡོད་མ་རེད། ད་བརྗོད་བྱ་དེ་མར་བཤད་པའི་གནས་སྐབས་སུ་རེད་བ། making a contribution ཟེར་དུས་ཙམ་པ་ལ་contribute ཟེར་དུས་ཙམ་པ་ལ་དེ་ནི་གཅིག་གིས་རོགས་པ་བྱས་པ་ཡིན་ན་རེད། དཔེར་ན། ཞལ་འདེབས་བརྒྱབ་པ་ལ་སོགས་པ་བྱས་པ་ཡིན་པ་ཡིན་ན་རེད། དང་བླངས་ལས་ཀ་བྱས་པ་ཡིན་པ་ཡིན་ན་རེད། ད་དེ་community ཆེད་དུ་རེད་བ། སོ་སོ་ས་གནས་ག་པར་ཡོད་པ་ཡིན་ན་དེ་བ་ལ་དཔེར་ན། ད་making a contribution ཟེར་དུས་ཙམ་པ་ལ་དེ་ནི་ད་ང་ཚོ་ཨོ་སི་ཀྲོ་ལི་ཡའི་ནང་ལ་དེ་ནི་value ཆེ་མཐོང་བརྩི་ཡས་དེ་དེ་ནི་སོ་སོའི་ནང་ལ་དེ་སོ་སོའི་གཅིག་པུ་དེ་བྱེད་ཐུབ་ཐུབ་དེ་འདྲ་མ་ཡིན་པ་རེད་བ། དེ་བ་ལ་ཡ་དེ་ནི་ཅིག་ཨོ་ད་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཉམ་ཐག་དེ་འདྲ་འདུག་ན་དེ་བ་ལ་རོགས་པ་བྱེད་ཡས་རེད། ཨོ་དེ་ནི་དཀའ་ངལ་འཕྲད་ས་དེ་བ་ལ་རོགས་པ་བྱེད་ཡས་རེད་ཅིག་ཡོད་རེད་བ་ད། ཨོ་དེ་འདྲའི་གོ་ན་བེད་སྤྱད་མ་འགྲིག་ཡ་མི་འདུག་བ། ད་དེ་གང་དང་གང་ཡིན་ན་གོ་བ་རྒྱག་ཆོག་གི་རེད། Citizenship ཟེར་གི་འདུག་བ་དེ། Citizenship gives you the opportunity to fully participate in our nation's ཨ་ནི་life and community. ད་citizenship ཟེར་དུས་ཙམ་པ་ལ་དེ་ནི་ད་མི་སེར། ཨོ་སི་ཀྲོ་ལི་ཡ་གི་མི་སེར་ཉིད་ཟེར་ན་རེད། ད་ཨོ་སི་ཀྲོ་ལི་ཡའི་མི་སེར་ལེན་བསྡད་ཡོད་རེད་བ། འོ་དེ་གིས་དེ་ནི་gives you ཟེར་ན་དེ་ནི་ཁྱེད་རང་ལ་ཨ་ནི་སྤྲད་ཀྱི་ཡོད་རེད། དེ་ག་རེ་སྤྲད་ཀྱི་ཡོད་རེད་ཟེར་ན་ད་opportunity གོ་སྐབས་སྤྲད་ཀྱི་ཡོད་རེད། རེད་བ། ག་རེའི་གོ་སྐབས་ཟེར་ན་to fully participate ཡོངས་རྫོགས་ཀྱི་ཐོག་ནས་མཉམ་ཞུགས་བྱེད། རེད་བ། ཡོངས་རྫོགས་ཀྱི་ཐོག་ནས་མཉམ་ཞུགས་བྱེད་ཟེར་གྱི་ཡོད་རེད། རེད་བ། དེ་ཡང་ག་རེ་ནང་མཉམ་ཞུགས་བྱེད་ཟེར་ན། In our nation's life ཟེར་དུས་ཙམ་པ་དེ་ནི་ང་ཚོའི་རྒྱལ་ཁབ་ཀྱི་མི་ཚེ་ཟེར་གྱི་རེད་བ། ད་དཔེར་ན་མི་སོ་སོ་སོ་མི་ཚེ་གཅིག་ཡོང་གི་རེད་བ། དེ་ནི་རྒྱལ་ཁབ་དེ་ཡང་ད་རྒྱལ་ཁབ་དེ་དཔེར་ན་མི་གཅིག་ཡིན་པ་ཡིན་ན་དེའི་མི་ཚེ་འདྲ་ཅིག་ཡོད་རེད་བ། ད་འགྲོ་བསྡད་ཀྱི་ཡོད་རེད་བ། འོ་དེ་གི་ནང་ལ་ཟེར་ན་རེད། ད་རྒྱལ་ཁབ་དེ་གི་ནང་ལ་ད་བྱེད་དགོས་ཡ་དེ་དང་དེ་དེ་འདྲ་ཡོང་ཆོག་གི་རེད། དེ་ཚོའི་ནང་ལ་ཡང་མཉམ་ཞུགས་བྱེད་ཡ་གི་རེད་བ། citizen ཡིན་ཚར་བའི་རྗེས་ལ་དེ་ནི་རྦད་དེ་ཡོངས་རྫོགས་ཀྱི་མཉམ་ཞུགས་བྱེད་ཡ་གི་གོ་སྐབས་དེ་འདྲ་ཕུལ་གི་ཡོད་རེད། དེ་དེ་སྤྱིར་བཏང་བྱེད་ས་ད་རྒྱལ་ཁབ་ཀྱི་བྱེད། དེ་དང་མཉམ་དུ་and community ཟེར་དུས་ཙམ་པ་ལ་དེ་ནི་མཐུན་ཚོགས་ཟེར་གི་ཡོད་རེད་བ། དེ་བ་ལ་དེ་ནི་ཡོངས་རྫོགས་ཀྱི་ཐོག་ནས་མཉམ་ཞུགས་བྱེད་ཡ་གི་དེ་ནི་གོ་སྐབས་དེ་འདྲ་ཨ་ནི་སྤྲད་ཀྱི་ཡོད་རེད་བ། དེ་གཞན་དག་དེ་འདྲ་ཡིན་པ་ཡིན་ན་ཡང་ཅིག་ལས་སླ་པོ་ཅིག་མཉམ་ཞུགས་བྱེད་ཡ་ཅིག་མཚམས་མཚམས་ཡོང་གི་མ་རེད་བ། དེ་འདྲ་ད་citizenship ཡིན་ན་དེ་འདྲ་རེད། It means that ད་དེ་དོན་དག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། It means ལབ་ཙང་དེ་དོན་དག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། That you are ready to fulfill your responsibilities. དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དེ་ནི་you are ཟེར་ན་ཁྱེད་རང་རེད། Ready ཟེར་ན་ད་བཏང་ཆོག་ཆོག་བྱེད་ཆོག་ཆོག་རེད་བ། To fulfill your responsibilities ཟེར་དུས་ཙམ་པ་ལ་ད་fulfill ཟེར་དུས་ཙམ་པ་ལ་ད་བསྐང་བ་འདྲ་ཅིག་རེད་བ། དཔེར་ན་སོ་སོའི་གི་ད་fulfill ཟེར་དུས་ཙམ་པ་ལ་ད་བྱེད་དགོས་ཡས་དེ་ཚོ་བྱེད་པ་ཟེར་གི་ཡོད་རེད་བ། བྱེད་དགོས་ཡས་དེ་ཚོ་བྱེད་པ་རེད་བ། ག་རེ་རེད་ཟེར་ན་your responsibility ཟེར་དུས་ཙམ་པ་དེ་ནི་ཁྱེད་རང་གི་འགན་ཁུར། ཨ་ནི་as an Australian citizen ད་ཁྱེད་རང་ཨོ་སི་ཀྲོ་ལི་ཡ་གི་མི་སེར་ཅིག་ཡིན་པའི་ཆ་ནས་དེ་ནི་ཁྱེད་རང་གི་ཡ་ཨ་ནི་འགན་ཁུར་ཅིག་ཡོད་རེད། དེ་ནི་དེ་འདྲའི་འགན་ཁུར་བྱེད་དེ་དེའི་ཐོག་ལ་ཡ་འགན་ཁུར་གང་དང་གང་ཡིན་པ་ཡིན་ན་དེ་འདྲའི་གི་ཆེད་དུ་དེ་ནི་ཁྱེད་རང་གྲ་སྒྲིག་རེད་བ། ད་གྲ་སྒྲིག་ཡོད་རེད་ཟེར་གི་ཡོད་རེད། བྱེད་ན་བྱེད་ཆོག་ཆོག་རེད་བ། དེ་འདྲ་ཟེར་གི་ཡོད་རེད། Australians expect everyone living in Australia. དེ་Australian ཟེར་དུས་ཙམ་པ་ལ་དེ་ནི་ཨོ་སི་ཀྲོ་ལི་ཡའི་མི་མང་གིས་གོ་བཞག་ན་འགྲིག་ས་རེད་ད། རེད་བ། ཨ་ནི་དེ་གི་ཨ་ནི་expect ཟེར་དུས་ཙམ་པ་ལ་ད་དེ་འདྲ་ཅིག་ད་བྱེད་ཀྱི་རེད་བསམ་པའི་རེ་བ་འདྲ་ཅིག་རེད་བ། མི་དེ་དེ་འདྲ་ཅིག་ད་བྱེད་ཀྱི་རེད་བསམ་བསམ་འདྲ་ཅིག་རེད་བ། དེ་ཡང་ཨ་ནི་སུ་ལ་ཟེར་ན་everyone living in Australia ཟེར་གྱི་འདུག་བ། དེ་ཨོ་སི་ཀྲོ་ལི་ཡའི་ནང་ལ་བཞུགས་བསྡད་མཁན་གྱི་ཚང་མ་ལ་ཟེར་གྱི་ཡོད་རེད། Everyone ཟེར་ན་ཚང་མ། Living ལབ་ན་བཞུགས་དང་བཞུགས་བཞིན་པ། In Australia ཟེར་དུས་ཙམ་པ་ཨོ་སི་ཀྲོ་ལི་ཡའི་ནང་ལ་ཟེར་གྱི་ཡོད་རེད་བ། To ཨ་ནི་participate in our society. དེ་ཡང་དེ་ནི་མཉམ་ཞུགས་བྱེད་པ་ཟེར་གྱི་ཡོད་རེད། To participate ཟེར་དུས་ཙམ་པ་ལ་མཉམ་ཞུགས་བྱེད་པ། ག་པར་མཉམ་ཞུགས་བྱེད་པ་ཟེར་དུས་ཙམ་in our society དེ་ནི་ང་རང་ཚོ་གི་ད་ཨོ་སི་ཀྲོ་ལི་ཡ་སྤྱི་ཚོགས་ནང་ལ་མཉམ་ཞུགས་བྱེད་ཡས་ཀྱི་ཐོག་ལ་དེ་འདྲ་བྱེད་ཀྱི་རེད་བསམ་པའི་གི་དེ་འདྲའི་རེ་བ་ཡོད་རེད་རོ། མཉམ་ཞུགས་བྱེད། And make a contribution to our community. མཉམ་ཞུགས་བྱས་པ་དང་། དེ་ནས་make a contribution ཟེར་དུས་ཙམ་པ་ལ་དེ་ནས་ཨ་ནི་ཞབས་འདེགས་རེད་བ། ད་དེ་ཞབས་འདེགས་ཟེར་ན་རེད། སྤྱིར་བཏང་ད་དེ་contribution ཟེར་དེ་ད་སྤྱིར་བཏང་ཞལ་འདེབས་ལ་ཡང་གོ་ཆོག་གི་འདུག་བ། ཞལ་འདེབས་ཅིག་བརྒྱབ་པ་ཡིན་པ་ཡིན་ན་ད་ཕ་གི་ལ་ཡ་ཐུན་མོང་གི་ཅིག་བྱེད་ཀྱི་ཡོད་པ་ཡིན་ན་ལས་ཀ་ཅིག་སྤེལ་གྱི་ཡོད་ན་དེ་ལ་ཞལ་འདེབས་བརྒྱབ་པ་ཡིན་ན་དཔེ་མཚོན་རེད། ད་ཡང་དངུལ་ཞལ་འདེབས་བརྒྱབ་པ་ཡིན་པ་ཡིན་ན་ད་དེ་ནས་ཡང་ལས་ཀ་ཅིག་སྒྲུབ་འགྲོ་ཡ་ལ་དེ་ཕན་ཐོགས་ཀྱི་ཡོད་རེད་བ། ད་དེ་འདྲའི་བཟོ་འདྲ་བོ་དེ་འདྲ་དེ་ནས་དངུལ་རང་ཡིན་དགོས་ཀྱི་མ་རེད་བ། དེ་བ་ལ་དང་བླངས་ལས་ཀ་བྱེད་བཟོ་འདྲ་བོ་ད་གང་དང་གང་ཡིན་ནའི་རེད། ད་ང་རང་ཚོ་གི་མཐུན་ཚོགས་ཀྱི་ཆེད་དུ་དེ་ནས་ཁྱེད་ཀྱིས་ཡ། ཨ་ནི་དེ་ད་ལུང་པ་དེ་གི་ཁོངས་གཏོགས་ཡིན་དུས་ཙམ་པ་ལ་ཨ་ནི་དེའི་ནང་ལ་ཡ། ཨ་ནི་ཁྱེད་ཀྱི་ངོས་ནས་སོ་སོའི་ངོས་ནས་ད་རོགས་པ་བྱེད་ཡས་བཟོ་འདྲ་བོ་ཅིག་རེད་བ། དེ་འདྲས། ཨ་ནི་དེ་ཨ་ནི་བྱེད་ཀྱི་ཡོད་ཤག་འདྲ་ཅིག་རེད་བ། ད་བྱེད་ཀྱི་ཡོད་པའི་དབང་དུ་བཏང་ནས་དེ་འདྲ་བྱེད་ཀྱི་ཡོད་རེད། ཧ་ལས་པ་རེད་ཤག་ཁ་སང་ཉི་མ་འདི་བ་ཚར་གཅིག་ང་དེ་ལས་ཀ་ལས་ས་འགྲམ་འདི་བ་ལ་ཡ་ཨ་ནི་ང་རང་ཁ་ལག་ཟས་ཚར་ཙམ་འདྲ་བྱས་དེ་ཆར་པ་འདྲ་ཏོག་ཙམ་བཏང་གི་འདུག་བ། དེ་ཕ་ནས་སློབ་གྲྭ་སྤུ་གུ་ཅིག་ཡོང་ནས་ཁོ་རྐང་ག་རེ་སེ་ཀལ་བཏང་ནས་ཡོང་དུས་ཙམ་པ་དེ་ནས་ཁོ་མགྱོགས་པོ་ཞིག་བཏང་ནས་ཡོང་ནས་ཁོ་མར་འདུག་ཟེར་ཅིག་རིལ་སོང་ཉིན་ཅིག་ཁོ་མར་རིལ་བ་དང་དེ་ནས་ཁོ་མགྱོགས་པོ་བཏང་ཡོང་དུས་ཙམ་པ་ཁོ་མར་རིལ་དུས་དེ་ཆར་པ་ཞིག་བཏང་གི་ཡོད་རེད་ད། དེ་ཁོ་མར་རིལ་ཁོ་མར་གི་བརྡབ་བསྡད་ཤག་ད་ང་ཁ་པར་འདྲ་ཅིག་སླེབས་སོང་། དེ་ཁ་པར་དེ་སྐད་ཆ་འདྲ་བཤད་དེ་ཤོད། དེ་ནས་དེའི་འགྲམ་དེ་ལ་ཕ་ནས་མོ་ཊ་ཅིག་སླེབས་སོང་། དེ་མོ་ཊ་ཅིག་སླེབས་ནས་ལམ་སང་བཀག་ནས་མི་དེ་ཚོ་མར་ཐོན་ནས་ལམ་སང་དེ་འདྲ་རེད་འདུག་བ། ད་དེ་ཁོ་དེ་འདྲའི་དཀའ་ངལ་ཅིག་འཕྲད་དུས་ཙམ་པ་ལམ་སང་བཀག་ནས་དེའི་ནང་ལ་ཕོ་གསར་གསུམ་ཙམ་ཅིག་འདུག་ཕོ་གསར་གསུམ་ཀ་གི་གཅིག་གིས་ཉི་གདུགས་དེ་ཡར་སྤུ། ཨ་ནི་གཅིག་གིས་སྐད་ཆ་དྲིས་བདེ་བོ་ཡིན་པས་གཉིས་ཡིན་པས་སྐད་ཆ་བཤད། ཨ་ནི་གཅིག་གིས་དེ་ནས་ཕར་དེ་ང་གིས་འོ་ངས་ལམ་སང་དེ་བྱས་ཡིན་པ་ཨེམ་བུ་ལན་སི་ཁ་པར་སྐད་བཏང་ཡིན། ཨེམ་བུ་ལན་སི་ཁ་པར་བཏང་བ་ངས་ཁོ་དེ་ནས་རིག་པ་དང་དེ་ནས་ལམ་སང་ཨེམ་བུ་ལན་སི་ཁ་པར་བཏང་ཡིན། དེ་ནས་འགྲམ་དེ་བ་ཅིག་ནས་མོ་ཊ་ཅིག་འགྲོ་སོང་། དེ་མོ་ཊ་དེ་དེ་རེད་ཤག་ད་ལྟ་ང་ཚོ་ཨོ་སི་ཀྲེ་ལི་ཡ་གི་ད་ལྟ་Australia Post ཟེར་གི་འདུག་ཨ། ཨོ་སི་ཀྲེ་ལི་ཡ་སྦྲག་གི་ད་སྦྲག་ཁང་ཟེར་བ་རེད་བ། ཡི་གེ་ཡར་མར་འཁྱེར་འགྲོ་མཁན་དེ་ཡོད་རེད་བ། དེ་མོ་ཊ་དེ་བཀག་བྱས་ནས་དེ་ཆར་པ་འདྲ་བཏང་དུས་ཙམ་པ་ཁོས་དེ་ནས་ཁོས་གི་དེ་མོ་ཊ་དེ་གི་ནང་ལོགས་ནས་དེ་ནས་མི་ཏིར་པ་བཟོ་འདྲ་དེ་འདྲ་མི་འདུག་ད་དེ་དུས་ཆར་པ་རྒྱག་གི་ཡོད་དུས་ཙམ་པ་ནས་དེ་ཕ་གིར་ཡོད་དེ་ངས་དེ་ལ་ཡང་ཆར་པ་ལས་སྲུང་སྐྱོབ་བྱེད་ཡས་ཀྱི་ཆེད་དུ་དེ་ནས་དེ་འདྲ་རོགས་པ་འདྲ་བྱས་སོང་བ། དེ་ངས་གི་ཕ་ནས་ཁ་པར་བཏང་ནས་དེ་ཨེམ་བུ་ལན་སི་སྐད་བཏང་བསྡད་ཡོད། འོ་དེ་འདྲ་བྱས་ནས་དེ་ནས་ངའི་ལས་ཁུངས་ནས་ཨ་ཅག་ལགས་ཀྱིས་མར་ཐོན་ལས་དེ་འདྲ་བྱས་ནས་ད་ང་ཚོ་རོགས་པ་འདུག་སེ་བྱས་པ་རེད་ངས་བྱས། ང་ཧ་ལས་སོང་། ད་དེ་ཚོ་དངོས་གནས་མི་གཅིག་རིལ་བ་དང་ལམ་སང་ཁོ་ཚོ་ཕོ་གསར་དེ་ཚོ་ཨོ་སི་དེ་ཚོ་རེད་ཤག་ངས་བྱས། མོ་ཊ་དེ་བཀག་མར་ཐོན། ཨ་ནི་རོགས་པ་བྱས། ཨ་ནི་བསྡད་སོང་བ། ཕ་གི་བསྡད་རེད། དེ་ནས་ཚང་མ་བསྡད་བསྡད་རེད། ཨེམ་བུ་ལན་སི་མ་སླེབས་བར་དུ་རོགས་པ་བྱས་བསྡད། དེ་ཚོ་ཡག་པོ་རེད་བ། ད་གོམས་གཤིས་ཡག་པོ་རེད་བ། དེ་ཚོ་ད་ང་རང་ཚོ་གི་དེ་འདྲའི་བྱེད་ཐུབ་ཡས་དེ་ཚོ་ཡག་པོ་ཞེ་དྲག་རེད་བ། འོ་དེ་འདྲ་རེད་ཤག་འདུག་སེ་བྱས། Everyone has a responsibility ཟེར་དུས་ཙམ་པ་ལ་དེ་ནི་ཚང་མ་ལ་ཡང་དེ་ནི་འགན་ཁུར་ཞིག་ཡོད་རེད། རེད་བ། To try ཟེར་དུས་ཙམ་པ་ལ་ཐབས་ཤེས་བྱེད་ཡས་རེད་བ། རེད་བ། ད་འགན་ཁུར་ཅིག་ཡོད་རེད། ད་དཀའ་ངལ་ཡོད་དེ་ངས་བྱས་ན་དེ་ལ་རོགས་པ་བྱེད་ཡས་ཀྱི་ཐབས་ཤེས་བྱེད་ཡས་འགན་ཁུར་ཅིག་ཡོད་རེད། And ཐབས་ཤེས་བྱེད་པ་དང་support themselves ནི་སོ་སོའི་ངོས་ནས་ཡིན་ན་རེད། སོ་སོ་སོ་ལ་ཡང་རོགས་པ་བྱེད་ཡས་ཀྱི་ད་དེ་འདྲས་བྱས། And their families སོ་སོའི་ནང་མི་དང་རེད་བ། When they are able to do so སོ་སོ་གིས་བྱེད་ཐུབ་པའི་གནས་སྐབས་སུ་ཨ་ནི་ཚང་མ་ལ་འགན་ཁུར་ཡོད་རེད། ལས་འགུལ་ཡོད་རེད། རེད་བ། ཐབས་ཤེས་བྱེད། འབད་བརྩོན་བྱེད། རང་ཉིད་སོ་སོ་སོ་ལ་ཡང་རོགས་པ་བྱེད་དགོས་ཀྱི་ཡོད་ན་རེད། སོ་སོའི་ནང་མི་ལ་ཡིན་པ་ཡིན་ན་རེད། སོ་སོས་བྱེད་ཐུབ་པའི་སྐབས་ལ་ཨ་ནི་དེ་འདྲ་བྱེད་ཀྱི་འགན་ཁུར་ཅིག་ཡོད་རེད་ཟེར་དེ་དེ་རེད། ད་དེ་སྤྱི་བཏང་གི་ཐོག་བཤད་ཀྱི་ཡོད་རེད་བ། ད་ཡང་དེ་ཁྲིམས་ཐོག་ནས་མར་བཟོས་བཞག་པ་ཁྲིམས་ཀྱི་ནང་ནས་དེ་འདྲ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་ཟེར་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་making a contribution ཟེར་དེ་དེ། དེ་སོ་སོའི་སྤོ་ཚོགས་ཀྱི་བསྡད་མ་བཞག་པ་བྱས་དེ་བ་ལ་སོ་སོའི་སྤྱི་ཚོགས་ནང་ལ་དེ་ནི་དེ་འདྲས་ཀྱི་ད་དེ་འདྲས་བྱེད་ཡས་ཀྱི་དེ་ནི་དེ་འདྲས་ལུགས་སྲོལ་ཡོད་རེད། དེ་འདྲས་བྱས་པ་ཡིན་པ་ཡིན་ན་དེ་ནི་Australian values གི་ཆེ་མཐོང་བརྩི་གི་ཡོད་རེད་ཟེར་དེ་དེ་རེད། དེ་making a contribution ཟེར་དེ་བརྗོད་བྱ་གཅིག་དེ་ཚར་བ་བྱས། དེ་ནི་ཤོག་ལྷེ་དེ་ངས་སྤྱིར་བཏང་དེ་བཏང་བཞག་ཡོད་རྣམ་པ་ཚོ་རེད་བ། དེ་ནས་མ་གཉིས་པ་དེ་དེ་ནི་compassion for those in need ཟེར་དེ་དེ་རེད། ད་ཁོང་ཚོ་སྙིང་རྗེ་ཟེར་དེ་དེ། Compassion ཟེར་དུས་ཙམ་པ་ལ་སྤྱིར་བཏང་སྙིང་རྗེ་ཟེར་འདུག་བ། དེ་ནི་compassion for those in need ཟེར་དུས་ཙམ་པ་ལ་དེ་ནི་ད་སྙིང་རྗེ་རེད་བ། ཁོང་ཚོའི་ཆེད་དུ་ཟེར་གྱི་ཡོད་རེད། For those ཟེར་དུས་ཙམ་པ་ལ་ད་དེ་ཚོའི་ཆེད་དུ་ཟེར་གྱི་རེད་བ། In need ཟེར་དུས་ཙམ་པ་ད་དགོས་པ་ཡོད་དེ་ངས་དེ་འདྲ་ད་ཁ་ཤས་ལ་ང་ལ་འདི་དགོས་ཀྱི་འདུག་ཕ་གི་དགོས་ཀྱི་འདུག་ཟེར་ནས་ད། དེ་ཡང་དེ་ག་ས་ང་དེ་ག་ས་ང་ཕ་གི་དགོས་གཉིས་དགོས་གསུམ་དགོས་ཟེར་ནས་འདོད་པ་ཆེན་པོ་དེ་འདྲ་མ་ཡིན་པ་བྱས། ད་དངོས་སུ་དགོས་ཡས་ཀྱི་དེ་འདྲ་ཡོད་རེད་བ། དཔེར་ན་ར་དཀའ་ངལ་ནང་ཚུད་བྱས་ནས་དེ་འདྲའི་དཀའ་ངལ་ནང་ཚུད་བསྡད་པ་དེ་ཚོ་ལ་ནི་དེ་ཚོའི་ཆེད་དུ་དེ་ནི་སྙིང་རྗེ་བྱེད་དེ་དེ་ཟེར་དེ་དེ་རེད། ད་སྙིང་རྗེ་ཟེར་ན་ ཀམ་པེ་ཤན་ཟེར་སྤྱིར་བཏང་སྙིང་རྗེ་ཟེར་དེ་ཕར་བསྒྱུར་བའི་སྐབས་ལ་དེ་ནས་ཡང་ལོ་ཙཱ་བ་དེ་ཚོས་ཀམ་པེ་ཤན་ཟེར་ཚིག་དེ་བེད་སྤྱོད་བྱེད་ཀྱི་འདུག་བ། དེ་སྙིང་རྗེ་ཆེན་པོ་ཟེར་བཟོ་འདྲ་དེ་ཚོ་ལ་ཡང་གྷི་རེཊ་ཀམ་པེ་ཤན་དེ་ལབ་ཀྱི་འདུག་བ། དེ་རེད། ད་འདི་ན་ག་རེ་བཤད་ཀྱི་འདུག་ཟེར་ན་དེ་ནི་Australians value mateship ཟེར་གྱི་རེད། དེ་ནི་ཨོ་སི་ཀྲེ་ལི་ཡ་དེ་ཚོ་གིས་དེ་ནི་ཆེ་མཐོང་སྤྲད་ཀྱི་ཡོད་རེད། མེཊ་ཤིབ་ཟེར་དུས་ཙམ་པ་ལ་ད་གཅིག་གིས་གཅིག་ལ་གྲོགས་པོའི་འདུ་ཤེས་འདྲ་བྱས་ཤིག་འདུག་བ། གྲོགས་པོའི་འདུ་ཤེས་བྱས་ཤིག་ཁོ་ཚོས་ཁྱེད་རང་ཚོ་ཐུག་ཡོད་ཀྱི་རེད། Good day mate ཟེར་གྱི་འདུག་བ། ཁོ་ཚོས་ཅི་ལྟར་དེ་འདྲ་ལབ་ཀྱི་རེད། ང་སྔོན་མ་དང་པོ་སླེབས་པའི་སྐབས་དོ་སྣང་བྱུང་སོང་། Good day mate ཟེར་དུས་ཙམ་པ་གྲོགས་པོ་བཀྲ་ཤིས་བདེ་ལེགས་ཡང་ན་ཅིག་ཉི་མ་བདེ་ལེགས་ཟེར་བཟོ་འདྲ་བྱེད་ཀྱི་འདུག་བ། དེ་འདྲས་བྱས་པ་ཡིན་ན་དེ་ཨོ་སི་ཀྲེ་ལི་ཡ་གིས་དེ་ལ་ཆེ་མཐོང་བརྩི་གི་ཡོད་རེད། We help each other ཟེར་དུས་ཙམ་པ་ང་ཚོས་ཨ་ནི་གཅིག་གིས་གཅིག་ལ་ཕན་ཚུན་རོགས་པ་བྱེད་ཀྱི་ཡོད་རེད། In times of need ད་དགོས་མཁོ་ཐུག་པའི་སྐབས་ལ། དཀའ་ངལ་འཕྲད་བསྡད་པའི་སྐབས་ལ་ང་ཚོས་ཕར་ཚུར་རོགས་པ་བྱེད་ཀྱི་ཡོད་རེད་ཟེར་དེ་དེ་རེད། For example དཔེ་བཞག་པ་ཡིན་པ་ཡིན་ན་ཟེར་བ། This might mean ཟེར་ན་ད་དེ་གི་དོན་དག་འདྲ་བོ་ཅིག་ཕབ་པ་ཡིན་པ་ཡིན་ན་དོན་དག་དེ་འདྲ་ལ་ཕལ་ཆེར་དེ་འདྲ་གོ་ན་འགྲིག་གི་ཡོད་རེད་ཟེར་གྱི་ཡོད་རེད། Taking a meal to an elderly neighbor དཔེར་ན་ད་དེ་གི་འགྲོ་བ་སོ་སོའི་ཁྱིམ་མཚེས་ཅིག་ཡོད་པ་ཡིན་ན་ཁྱིམ་མཚེས་དེ་ནི་དགུང་ལོ་ཡར་ཕེབས་བསྡད་མཁན་དེ་འདྲས་ཀྱི་ཆེད་དུ་དེ་ནི་མིལ་ཟེར་དུས་ཙམ་པ་ཁ་ལག་ཁ་ལག་ཁྱེར་ནས་འགྲོ་ཡས་རེད་བ། དེ་འདྲས་ཕལ་ཆེར་གོ་ཆོག་གི་རེད། ནེ་བར་ཟེར་ན་ཁྱིམ་མཚེས་རེད་བ། དེ་ནི་ཨེལ་ཌར་ལི་ཟེར་དུས་ཙམ་པ་སོ་སོའི་ཁྱིམ་མཚེས་ཡིན་པ་ཅིག་ལ་ཡ། ཨེལ་ཌར་ལི་ཟེར་དུས་ཙམ་པ་ལ་དེ་ནི་དགུང་ལོ་ཡར་ཕེབས་ཚར་མཁན། དེ་འདྲས་ཀྱི་ཆེད་དུ་དཔེར་ན་ཁ་ལག་ཁྱེར་ནས་ཉིན་རྒྱུན་ཁ་ལག་སྤྲད་ག་འགྲོ་ཡས་བཟོ་འདྲ་བོ་ཅིག་རེད་བ། དེ་དཔེ་མཚོན་རེད་ཟེར་གྱི་ཡོད་རེད་ད། རེད་བ། དཔེ་མཚོན་གཅིག་ཡང་ན་driving a friend to a medical appointment དེ་ནས་ཡང་སོ་སོའི་གྲོགས་པོ་འདྲ་ཅིག་ཡོད་པ་ཡིན་ན་དེ་འདྲས། ཨ་ནི་སྨན་པ་ཐུག་ག་འགྲོ་དགོས་ཀྱི་ཡོད་ན་དེ་ལ་ཡང་རོགས་པ་བྱས་ནས་དེ་ནས་མོ་ཊའི་ནང་ཁྲིད་འགྲོ་ནས། སྨན་པ་ཐུག་འཕྲད་བྱེད་ག་རེད་བ། འོ་དེ་འདྲས་ཁྲིད་འགྲོ་ཡ། ད་འགྲོ་མ་ཐུབ་མཁན་དེ་འདྲས་ཡིན་པ་ཡིན་ན་དེ་འདྲས་ཁྲིད་འགྲོ་ཡ་དེ་ད་སྙིང་རྗེའི་ཁོངས་སུ་བཏང་གི་འདུག་བ། Or visiting someone who is sick, frail or lonely ཡང་ན་ཨ་ནི་གཞན་ཅིག་ལ་ཕར་ཐུག་འཕྲད་བྱེད་ག་འགྲོ་ཡ་དེ་རེད་བ། གཞན་ག་འདྲས་ཅིག་རེད་ཟེར་ན་དེ་ནི་ནད་ཀྱིས་མནར་བསྡད་པ་རེད་བ། སིག་ཟེར་དུས་ཙམ་པ་ནད་པ་ཡིན་བསྡད་མཁན་དེ་འདྲས་ཅིག་ལ་ཡང་ཕར་ཐུག་འཕྲད་བྱེད་ག་འགྲོ་ཡ་རེད་བ། དེ་འདྲས་རེད། ཡང་ན་ཕྲེལ་ཟེར་དུས་ཙམ་པ་ལ་ཡང་དེ་གཟུགས་པོ་དེ་དཔེ་དེ་ཟེར་གྱི་ལོ་ཡར་ཕེབས་ཚར་ནས་དེ་ནི་གཟུགས་པོ་ཕྲེལ་ཟེར་དུས་ཙམ་པ་ལ་དེ་ནི་གཟུགས་པོ་ཡར་རྒན་འཁོགས་བྱས། དེ་ནི་གཟུགས་པོ་གི་དེ་ཚོ་ད་ཅིག་གང་ལབ་དགོས་རེད། གཟུགས་པོའི་ནུས་པ་དེ་ཚོ་གང་ལ་གང་འཚམ་བྱས་ཉམས་ནས་དེ་ནི་གོམ་པ་རྒྱག་ཡས་ལ་ཡང་དཀའ་ངལ་ཡོད་བསྡད་མཁན་རེད་བ། མིག་དེ་ཚོ་མཐོང་ལ་མ་མཐོང་ལ་བཟོ་འདྲ་བོ་དང་དེ་ནི་ཨམ་ཅོག་གིས་གོ་ལ་མ་གོ་ལ་བཟོ་འདྲ་བོ་དེ་འདྲས་ཡོད་རེད་བ། དེ་འདྲས་དང་ཡང་ན། ཨ་ནི་ལོན་ལི་ཟེར་དུས་ཙམ་པ་ལ་དེ་ནི་ཡང་གཟུགས་པོ་དེ་དེ་ཚོ་ཨོ་ཡིན་ན་རེད་མེད་ན་རེད། ད་སོ་སོ་གཅིག་པུ་ཡིན་ནས་ངས་དེ་འདྲ་འདུག་བ། སོ་སོ་གཅིག་པུ་དེ་ནི་གྲོགས་པོ་མེད་དེ་ངས་ན་དེ་འདྲས་ལ་ཡང་ཐུག་འཕྲད་བྱེད་ག་འགྲོ་ཡས་བཟོ་འདྲ་བོ་དེ་ཚོ་དེ་ནི་དེ་ཨོ་སི་ཀྲེ་ལི་ཡ་གི་དེ་ནི་མེཊ་ཤིབ་ཟེར་ནས་ད་དེ་ད་སྙིང་རྗེ་ཟེར་དེ་དེ་དཔེ་མཚོན་དེ་འདྲ་འདྲ་གི་རེད། དེ་འདྲ་བྱེད་ཀྱི་རེད། ད་དེ་འདྲ་བྱས་པ་ཡིན་པ་ཡིན་ན་དེ་ནི་ཨོ་སི་ཀྲེ་ལི་ཡ་གི་ཡག་པོ་རེད། ད་ཁོ་དེ་འདྲ་དེ་འདྲ་བྱེད་ཀྱི་རེད་ཟེར་ནས་ཆེ་མཐོང་བྱེད་ཡས་རེད། Spirit of mateship ཟེར་གྱི་ཡོད་རེད་ད། དེ་ནི་དེ་ད་ཕན་ཚུན་ད་གྲོགས་པོ་གི་འདུ་ཤེས་ཡིན་པ་ཡིན་ན་རེད་བ། དེ་གི་དེ་ནི་ད་སེམས་འདྲ་བོ་ཅིག་ཡིན་པ་ཡིན་ན་ཟེར་གྱི་རེད་བ། དེ་འདྲ་གི་འདུ་ཤེས་ཟེར་ན་རེད། འདུ་ཤེས་བཟང་པོ་དེ་གི་ནང་ལ། Australia has a strong tradition of community service. དེ་ཨོ་སི་ཀྲེ་ལི་ཡ་ལ་ཡ་དེ་ནི་has ཟེར་དུས་ཙམ་པ་ཡོད་པ་རེད། ག་རེ་ཡོད་པ་རེད་ཟེར་ན་a strong tradition ཟེར་གྱི་འདུག་བ། strong ཟེར་ན་ཤུགས་ཆེན་པོ། tradition ཟེར་ན་གོམས་གཤིས་ལུགས་སྲོལ། དེ་འདྲ་ཤུགས་ཆེན་པོ་ཡོད་རེད། རེད་བ། ཨ་ནི་ག་རེ་རེད་ཟེར་ན་of community service དེ་ནི་མཐུན་ཚོགས་ནང་ལ་ཞབས་ཕྱི་ཞུ་ཡས། རོགས་པ་བྱེད་ཡས། རེད་བ། and volunteering དེ་ནི་མཉམ་དུ་དང་བླངས་བྱེད། རེད་བ། to look out for each other དེ་ནི་to look out for each other ཟེར་དུས་ཙམ་པ་ལ་དེ་ནི་གཅིག་གིས་གཅིག་ལ་ཡང་ཨོ་དེ་བདེ་པོ་ཡིན་ན་དེ་ག་རེ་བྱེད་ཡོད་ན་སྙིང་རྗེ། ཁོ་གཅིག་པུ་རེད་ད། ཁོ་ཏག་ཏག་བསྡད་ཡོད་ན་གཉིད་ཡོད་ན་ཟེར་སྦྱོར་བ། འོ་དེ་འདྲས་དང་and strengthen the community དེ་ནི་དེ་ག་ནང་བཞིན་གྱི་དེ་ནི་ང་རང་ཚོ་མཐུན་ཚོགས་གང་ཡིན་པ་ཡིན་ན་དེ་འདྲ་བྱེད་པའི་ཐོག་ནས་strengthen ཟེར་དུས་ཙམ་པ་ལ་དེ་ནི་ཕར་ཤུགས་ཆེ་རུ་བཏང་བ་རེད་བ། strength ཟེར་ན་སྤྱིར་བཏང་ད་ནུས་པ་ཟེར་རེད། strengthen ཟེར་དུས་ཙམ་པ་ལ་ཡང་ནུས་པ་དེ་ཕར་ཤུགས་ཆེ་རུ་བཏང་བ་ཟེར་དེ་རེད། ད་དེ་ལ་ཡང་ཨིན་ཇི་ཚིག་དེ་མཚམས་མཚམས་དེ་འདྲ་རེད་དོ། en ཟེར་དེ། strength ཟེར་ན་ད་ཤུགས་ནུས་པ། strengthen ཟེར་དུས་ཙམ་པ་ནུས་པ་ཆེ་རུ་བཏང་བ། དེ་འདྲས་ཀྱི་en དེ་གལ་སྲིད་ཚིག་གཅིག་གི་མདུན་ལ་དཔེར་ན་encourage ཟེར་དུས་ཙམ་པ་ལ་encourage ཟེར་དུས་ཙམ་པ་ལ་ཡང་གཞན་ལ་ཡང་ག་ལབ་དགོས་རེད། བློ་ཁོག་འཕེལ་བཅུག་པ་རེད་བ། གཞན་གཅིག་བྱེད་དེ་བྱས་ཡིན་ན་ཨ་དེ་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་ཁྱོད་རང་བྱེད་ཐུབ་ཀྱི་རེད་ཟེར་ལབ་པ་ཡིན་པ་ཡིན་ན་གཞན་ལ་ཡ་གཅིག་བློ་ཁོག་མ་སོང་ན་ཡང་འཕེལ་འགྲོ་ཡ་དང་རེད་བ། དེ་འདྲ་རེད་འདུག་བ། ཐུགས་རྗེ་ཆེ། དེ་ནི་volunteering is a great opportunity to share knowledge. དེ་volunteering་ཟེར་དེ་དེ་ནི་དང་བླངས་བྱེད་དེ་དེ། ཨ་ནི་is a great opportunity. དང་བླངས་བྱེད་དེ་དེ་རེད། ག་རེ་རེད་ཟེར་ན་དེ་ནི་གོ་སྐབས་ཆེན་པོ་རེད་བ། Great opportunity་ཟེར་དུས་ཙམ་པ་ལ་དེ་ནི་གོ་སྐབས་བཟང་པོ་ཟེར་ན་རེད། གོ་སྐབས་ཆེན་པོ་གོ་སྐབས་བཟང་པོ་ཟེར་ན་འགྲིག་ས་རེད། དེ་གོ་སྐབས་བཟང་པོ་ག་རེ་ཆེད་དུ་རེད་ཟེར་ན། To share knowledge. དེ་རང་ཉིད་ཀྱི་ད་མཁྱེན་བསྡད་ཡོད་རེད་བ། རང་ཉིད་ཀྱིས་གང་ཤེས་ཀྱི་ཡོད་པ་དེ་ཨ་ནི་གཞན་ལ་མཉམ་དུ་སྤྱོད་ཡས་རེད་བ། དེ་འདྲས་ཀྱི་ཨ་ནི་གོ་སྐབས་ཡག་པོ་ཅིག་རེད། དེ་ག་ནང་བཞིན་གྱི་learn new skills་ཟེར་དུས་ཙམ་པ་དེ་ནི་དང་བླངས་བྱས་པ་ཡིན་པ་ཡིན་ན་སོ་སོ་གི་ཡ། དེ་ནི་learn་ཟེར་ན་ད་སྦྱོང་བ་རེད་བ། New skills་ཟེར་དུས་ཙམ་པ་རྩལ་གསར་བ་དེ་འདྲ་སྦྱང་བ་རེད་བ། དེ་འདྲས་རེད། ཨ་ནི་and increase your integration into་ཟེར་གྱི་འདུག་བ། དེ་ནས་and increase་ཟེར་དུས་ཙམ་པ་ལ་ཡ་ཨ་ནི་མང་རུ་བཏང་བ་ཟེར་གྱི་ཡོད་རེད། ག་རེ་མང་རུ་བཏང་བ་ཟེར་ན་ཨ་ནི་your integration། ད་རང་ཉིད་ད་ཨོ་སི་ཀྲི་ལི་ཡ་སྤྱི་ཚོགས་ལ་སླེབས་དུས་ཙམ་པ་དེ་ཨོ་སི་ཀྲི་ལི་ཡ་གི་ད་སྤྱི་ཚོགས་འདི་གི་ནང་ལ་ཚུར་ད་མཉམ་ཞུགས་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་མཉམ་ཞུགས་བྱེད་ཡས་ཀྱི་ཆེད་དུ་ཡ་དེ་ཤུགས་ཆེ་རུ་འགྲོ་ཡས་དང་རེད་བ། ཤུགས་ཆེ་རུ་བཏང་ཡས་བྱས། And sense of belonging་ཟེར་དུས་ཙམ་པ་ད་ང་ཨོ་སི་ཀྲི་ལི་ཡ་གི་ཁོངས་གཏོགས་ཡིན་བསམ་པ་ཅིག་སོ་སོ་ལ་ཡིན་ན་ཡང་ཨ་ད་ང་ཨོ་སི་ཀྲི་ལི་ཡའི་ངོས་ནས་ཁོངས་གཏོགས་ཡིན་ད་བསམ་བསམ་འདྲ་བོ་ཡོང་གི་རེད་བ་ད། འོ་དེ་འདྲས་ཟེར་གི་ཡོད། ད་ང་ཚོ་ཚང་མ་དེ་འདྲས་ཡིན་དགོས་པའི་ཁྱད་པར་ཡོད་མ་རེད་བ། དེ་གཞུང་གི་ཡི་གེ་དེ་མར་བྲིས་བཞག་དུས་ཙམ་པ་ལ་མཐོང་ཚུལ་དེ་འདྲས་ཡིན་ཆོག་ངེས་གཞན་དག་དེ་འདྲས་ཡོང་ཆོག་གི་རེད་བ། འདུག་སེ་དེ་ནི་ཨོ་སི་ཀྲི་ལི་ཡའི་མཐུན་ཚོགས་ནང་ལ་ང་ཨོ་སི་ཀྲི་ལི་ཡའི་ཁོངས་གཏོགས་ཡིན་ད་བསམ་བསམ་འདྲ་བོ་ཡོང་གི་རེད་བ། ད་དེ་འདྲས་བྱས་པ་ཡིན་ན། དེ་ཟེར་གི་འདུག་བ། And there are many opportunities for you to volunteer in Australia. དེ་ནི་ཨོ་སི་ཀྲི་ལི་ཡའི་ནང་ལ་དེ་ནི་གོ་སྐབས་ཞེ་དྲག་མང་པོ་ཡོད་རེད་ཟེར་གི་འདུག་བ། Many opportunities་ཟེར་དུས་ཙམ་པ་ལ་དེ་ནི་གོ་སྐབས་མང་པོ་ཞེ་དྲག་ཡོད་རེད། རེད་བ། ཨ་ནི་ག་རེའི་གོ་སྐབས་ཟེར་ན་for you་ཟེར་ན་ཁྱེད་རང་གི་ཆེད་དུ། To volunteer in Australia. དེ་ནི་ཨོ་སི་ཀྲི་ལི་ཡའི་ནང་ལ་དང་བླངས་བྱེད་དེ་འབྱོར་བ། འོ་དེ་འདྲའི་གོ་སྐབས་མང་པོ་ཞེ་དྲག་ཡོད་པ་རེད་ཟེར་དེ་འདི་རེད་ཤག་འདུག་སེ་ད་དེ་རིང་གི་བརྗོད་བྱ་དེ་ཚོ་གཉིས་བྱས་ནས་བཞག་བཞག་ན་རེད་བ། མ་རེད་བས། འདུག་སེ་བྱས་ནས་བཞག་ན། དེ་our community་ཟེར་དེ་དེ་རེད། དེ་རིང་གི་ད་རྩ་བའི་ས་བཅད་སོ་ཁྲ་དེ་ང་ཚོའི་མཐུན་ཚོགས་ཟེར་དེ་དེ་བྱས། དེ་མཐུན་ཚོགས་དེ་གི་ནང་ལ་བརྗོད་བྱ་དང་པོ་གཉིས་པ་གསུམ་པ་བཞི་པ། ལྔ་པ་འདྲ་ཞིག་འདུག་བ། ལྔ། ལྔ་འདྲ་ཞིག་འདུག་ད་དེའི་འོག་ལ་ཡོད་ཆོག་གི་རེད། ལྔ་ཡོད་པའི་གི་ནང་ནས་དེ་ནི་དང་པོ་དང་གཉིས་པ་ཚར་བ་བྱས། དང་པོ་དེ་དེ་ནི་ད་སོ་སོའི་མཐུན་ཚོགས་ནང་ལ་ད་ཞབས་འདེགས་ཞུ་ཡས་རེད་བ། འོ་དེ་འདྲ་བྱས་སོ་སོའི་ངོས་ནས་རེད་བ། གཉིས་པ་དེ་དེ་ནི་ཡང་གཞན་ལ་ཡང་ད་དགོས་མཁོ་ཡོད་མཁན་གྱི་མཐུན་ཚོགས་ལ་སྙིང་རྗེ་བྱེད་ཡས་ཟེར་དེ་དེ་རེད། ད་དེ་ཚོ་གཉིས་དཔེར་ན་དེ་རིང་གི་ཆེ་མཐོང་གི་ཁོངས་གཏོགས་ནང་ནས་ཨ་ནི་ང་རང་ཚོ་མཐུན་ཚོགས་དང་འབྲེལ་བའི་གི་ད་ས་བཅད་ཀྱི་འོག་ལ་དེ་ནི་དེ་ཚོ་གཉིས་བྱས། ད་དེ་ནས་གསུམ་པ་དེ་དེ་ནི་དབྱིན་ཇི་ཟེར་དེ་དེ་དབྱིན་ཇིའི་སྐད་ཟེར་དེ་དེ་ཨོ་སི་ཀྲི་ལི་ཡ་རྒྱལ་ཁབ་ཀྱི་དེ་ནི་སྐད་ཡིག་ཡིན་པ་དང་རེད་བ། དེ་ནས་དེའི་རྗེས་ལ་དེ་ནི་ང་རང་ཚོ་གི་སྤྱི་ཚོགས་དེ་སྤྱི་བཏང་བདེ་འཇགས་ཀྱི་སྤྱི་ཚོགས་བདེ་འཇགས་དང་ལྡན་པའི་གི་སྤྱི་ཚོགས་ཅིག་འོ་དེ་འདྲ་གནས་ཐུབ་ཡས་ལ་རོགས་པ་བྱེད་ཡས་དང་། དེ་ནས་གསུམ་པ་དེ་དེ་ནི་loyalty to Australia་ཟེར་དུས་ཙམ་པ་དེ་ནི་ཨོ་སི་ཀྲི་ལི་ཡ་རྒྱལ་ཁབ་དེ་ལ་ཡ་ད་ཤ་ཞེན་ཟེར་ཡས་རེད། ལ་རྒྱ་ཡིན་ན་ཟེར་འདུག་ཨ། འོ་དེ་འདྲའི་ཟེར་དེ་ནི་མར་སླེབས་ཡོང་གི་འདུག་ད་འདི་ང་ཚོའི་མཐུན་ཚོགས་ཟེར་དེ་དེ་གི་བརྗོད་བྱ་ད་ལྔ་འདྲ་ཅིག་ཡིན་ས་རེད། དེའི་འོག་དེ་ཡོད་པ་ཡིན་ན་གང་ཤེས། དེ་ཤོག་ལྷེ་དེ་ཤོག་ལྷེ་38་རེད་ཤག་དེ་ངས་དེ་ཤོག་ལྷེ་པར་དེ་དེ་བཏང་བཞག་ཡོད། འོ་དེ་ནས་ད་Citizenship Test Preparation Class་ཞུ་རུ་བ། ད་དེ་ན་ངས་ད་ཞོགས་ཀས་དེ་ནས་མ་དེ་ནས་ད་ང་ཚོ་ད་ལྟ་Australian Citizenship་རྒྱུགས་སྤྲོད་བཏང་ཡ་དེ་ན་གཙོ་བོ་ད་བརྗོད་བྱ་བཞི། བཞི་གི་ནང་ནས་ད་དང་པོ་ཐོག་མ་མཐའ་མ་བརྗོད་རུ་བ། མཐའ་མ་དེ་དེ་ནི་Australian Values་ཟེར་དེ་དེ་རེད། དེ་ནི་Australian་གི་དེ་ཆེ་མཐོང་བྱེད་ས་ཆེ་མཐོང་ག་རེ་ག་རེ་བྱེད་ཀྱི་ཡོད་མེད་བརྗོད་རུ་བ། འོ་དེ་གི་དེ་ནི་སློབ་སྦྱོང་དེ་ང་ཚོ་སྦྱང་བཞིན་པ་བྱེད་བཞིན་པ་རེད། ད་དེ་གི་དེ་ནི་མ་ད་ཤོག་ལྷེ་དེ་དེབ་ནང་ལ་སྤྱིར་བཏང་ཤོག་ལྷེ་དེ་ཡིན་པ་གང་ཡིན་གོ་ཤོག་ལྷེ་38་རེད་འདུག་ཤོག་ལྷེ་38་བྱས། དེ་ནི་བརྗོད་བྱ་དེ་ད་ལྟ་Our Community་ཟེར་དེ་དེ་རེད། Our Community་ཟེར་དེ་བྱས། ཨ་ནི་དེའི་སྐོར་ལ་སྤྱིར་བཏང་ཡ་གི་སྟེང་ལ་ད་ཞོགས་ཀས་བཤད་ཡོད་རེད་བ། འོ་འདུག་སེ་བྱས། དེ་ནི་Our Community་ཟེར་དེ་དེ། དེ་དང་འབྲེལ་བ་ཅིག་ད། དེ་ནས་མ་ད་བརྗོད་བྱ་གཉིས་བཤད་ཚར་ནས། དེ་ནས་གསུམ་པ་དེ་བརྗོད་བྱ་དང་པོ་དེ་དེ་རེད་བ། Making a contribution ཟེར་དེ་དེ་རེད། དེ་སོ་སོའི་Australian citizen བྱས་པ་ཡིན་པ་ཡིན་ན་སོ་སོའི་གི་མཐུན་ཚོགས་ཡིན་ན་རེད། སྤྱི་ཚོགས་རེད། དེ་བ་ལ་ཡང་ཅིག་ཞབས་འདེགས་ཞུ་ཡས་རེད་བ། ད་དང་བླངས་ལ་སོགས་པ་བྱས་ན་རེད། དེ་འདྲས་ཀྱི་ཐོག་ནས་ད་དེ་འདྲས་བྱས་པ་ཡིན་ན་ཆེ་མཐོང་བརྩི་གི་ཡོད་རེད་ཟེར་གཅིག་བྱས། དེ་ནས་compassion for those in need ཟེར་གི་འདུག་བ། དེ་ནས་དཀའ་ངལ་འཕྲད་བསྡད་མཁན་རོགས་པ་དགོས་བསྡད་མཁན་དེ་འདྲས་ཡོད་རེད་བ། དེ་ཚོ་ལ་ཕར་སྙིང་རྗེ་བྱས་ཏེ་དེ་ཡང་ཆེ་མཐོང་བརྩི་གི་ཡོད་རེད་ཟེར། ད་བརྗོད་བྱ་དེ་གཉིས་རང་གི་ཚར་བ་རེད་བ། ད་དེ་ནས་གསུམ་པ་དེ་གནད་འགག་དེ་དེ་རེད། English as the national language ཟེར་དེ་རེད། ད་English ཟེར་ན་ང་ཚོ་ད་དབྱིན་ཇིའི་རེད་བ། ད་དབྱིན་ཇི་གི་སྐད་རེད་བ། ད་བྲིས་ཡས་རེད། ཀློག་ཡས་རེད། འོ་ད་ཉན་ཡས་རེད། ཨ་ནི་སྤྱིར་བཏང་ད་དེ་སྐད་རྒྱབ་ཡས་བྱས་ནས་སྤྱིར་བཏང་དབྱིན་ཇི་སྐད་འདི་ལ་ཡང་སྦྱང་སྟངས་འདྲ་བོ་དེ་དེ་བཞི་ཡོང་གི་འདུག་བ། དེ་ནི་spoken ཟེར་དེ་བྱས། Spoken ཟེར་དེ་དེ་ནི་ཕར་ཚུར་སྐད་ཆ་བཤད་སྟངས་དེ་ནི་རེད་བ། དེ་ནི་written ཟེར་དེ་དེ་ནི་དབྱིན་ཇི་བྲིས་སྟངས་རེད་བ། ཨ་ནི་དེའི་སྒང་ལ་གཅིག་འདི་ཡོད་རེད། ད་listening ཟེར་ནས་དབྱིན་ཇི་སྐད་ཆ་བཤད་ནས་ཕ་གི་ཉན་ཐུབ་ཡས་དེ། ཉན་ནས་ཕར་ཕྱོགས་ཚོས་ག་རེ་བཤད་ཀྱི་ཡོད་མེད་ཅིག་རེད་བ། འོང་དེ་རེད་བ། དེ་བྱས། དེ་ནས་reading ཟེར་དེ་དེ་ཀློག་ཟེར་དེ་དེ་རེད། དེ་ཀློག་ཟེར་དེ་དེ་ལས་སླ་བོ་ཅིག་རེད་མི་འདུག་དེ་ཀློག་ཟེར་དེ་དེ་ཡི་གེ་མར་ཀློག་པ་ཙམ་རེད་མི་འདུག་བ། དེ་ནས་བརྗོད་བྱ་དོན་དག་དེ་ཚོ་ཧ་གོ་ཐུབ་ཡས། སྔོན་མ་ང་ཨོ་སི་ཀྲོ་ལི་ཡ་དེ་འདྲ་ཚུར་མ་ཡོང་སྔོན་ལ་ཨ་ནི་རྒྱུགས་སྤྲོད་བཏང་དགོས་ཁེལ་གྱི་འདུག་ང་བི་ཟ་གཞན་དག་བྱས་ནས་ཡོང་བ་རེད། ལས་ཀ་དང་འབྲེལ་བའི་དེ་ནས་བི་ཟ་དེ་འདྲ་ཡོང་དུས་ཙམ་པ་ལ་དེ་ནས་རྒྱུགས་སྤྲོད་བཏང་དགོས་དུས། ཡང་ལྡི་ལི་ལ་ཡ་དེ་ནས་དབྱིན་ཇིའི་གི་ད་High Commission འདུག་དབྱིན་ཇི་རྒྱལ་ཁབ་ཀྱི་High Commission དེའི་ནང་ལ་དེ་ནས་དབྱིན་ཇི་རྒྱུགས་སྤྲོད་བཏང་ས་དེ་རྒྱུགས་སྤྲོད་བཏང་པ་ཡིན། འདི་ནི་དེ་རེད་ཤག་དེ་དབྱིན་ཇི་སྦྱང་ཡ་ལ་ད་དེ་ཚོ་རྒྱུགས་སྤྲོད་བཏང་ཡོད་ག་དེ་ཚོ་ཞིག་གི་ཐོག་ནས་བཏང་གི་འདུག་བ། ད་དེ་IELTS ཟེར་ཡ་ཅིག་ཡོད་རེད། International English Language Testing System ཟེར་ནས་ཁོ་ཚོས་རྒྱལ་སྤྱིའི་གི་ནང་ལ་བེད་སྤྱོད་བྱེད་ཀྱི་འདུག་བ། དེ་ནས་དབྱིན་ཇིའི་གི་སྐད་དེ་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ཟེར་ནས་ཁོ་ཚོས་རྒྱུགས་སྤྲོད་བཏང་ཡ་གི་ཅིག་ཚད་གཞི་ཞིག་འདུག་འོ་དེ་འདྲ་རེད། ད་དེ་རྣམ་པ་ཚོ་ཡང་དེ་ལ་ཕེབས་ནས་དེ་དབྱིན་ཇི་སྦྱང་ག་ཕེབས་ཀྱི་ཡོད་རེད་བ། ད་ལྟ་AMEP ཟེར་དེ་དེ་Adult Migrant English Program ཟེར་དེ་དེ་རེད། དེ་ནང་ལ་ཕེབས་པའི་སྐབས་ལ་དེ་ནས་ཁྱེད་རང་ཚོ་level 2 རེད་ཟེར་དང་level 3 རེད་ཟེར་དེ་འདྲ་ཡོང་གི་འདུག་བ། དེ་level དེ་བརྩིས་པའི་སྐབས་ལ་དེ་ནས་དེའི་ནང་ལ་ཡང་གཙོ་བོ་spoken དང་written རེད་འདུག་བ། ཁྱེད་རང་ཚོ་ཅན་སློབ་གྲྭ་འགྲོ་གི་ཡོད་ན་དེ་ལ་CSWET ཡོད་རེད། CSWE ཟེར་ཚུར་བསྡུས་བཞག་པ། C དེ་དེ་ནས་certificate བྱས། དེ་ནས་S དེ་spoken བྱས། W དེ་written བྱས། E དེ་English ཟེར་གྱི་ཡོད་རེད། དེ་certificate སྤྲད་ནས་certificate དེ་སྤྲད་པའི་སྒང་ལ་དེ་ནས་ཁྱོད་རང་spoken དང་སྐད་ཆ་བཤད་སྟངས་དང་ཨ་ནི་written ནི་དབྱིན་ཇི་བྲིས་ཡས་སྦྱོར་བ། དེ་ཡང་དེ་ནི་English ཟེར་བ་ཚུར་བསྡུས་བཞག་ནས་SSVET 2 SSVET 3 ཟེར་གྱི་རེད། འོ་དེ་འདྲ་རེད། ཡང་དེ་ཏོག་ཙམ་མགོ་ཚོས་གལ་ཆེན་པོ་རེད་བ། འདུག་སེ་བྱས། དེ་ནས་English as the national language ཟེར་དུས་ཙམ་པ་ད་ཨོ་སི་ཀྲོ་ལི་ཡ་ནང་ལ་སྐད་རིགས་འདྲ་མི་འདྲ་མང་པོ་ཡོད་རེད་དེ། ཡིན་ནའི་དབྱིན་ཇིའི་སྐད་འདི་ད་ལུང་པའི་གི་ད་སྐད་ཡིན། རྒྱལ་ཁབ་ཀྱི་སྐད་ཡིན་ཟེར་དེ་དེ། ད་འདི་ཞེས་འདི་རེད། བརྗོད་བྱ་འདི་རེད། དེ་ནས་Australian society གིས་ཨོ་སི་ཀྲོ་ལི་ཡ་སྤྱི་ཚོགས་ཀྱིས་ཟེར་གྱི་ཡོད་རེད་བ། Values ཟེར་དུས་ཙམ་པ་ན་དེ་ནས་རིན་ཐང་སྤྲད་ཀྱི་ཡོད་རེད། རེད་བ། ཆེ་མཐོང་སྤྲད་ཀྱི་ཡོད་རེད། ག་རེ་སྤྲད་ཀྱི་ཡོད་རེད་ཟེར་ན་the English language དེ་ནི་དབྱིན་ཇིའི་སྐད་ཡིག་ཅིག་རེད་བ། As the national language དེ་འདྲའི་གི་དབྱིན་ཇིའི་སྐད་ཡིག་དེ་དེ་ལུང་པ་དེའི་གི་རྒྱལ་ཁབ་ཀྱི་སྐད་རེད་བ། Of Australia ཟེར་གྱི་འདུག National language of Australia ཟེར་དུས་ཙམ་པ་ཨོ་སི་ཀྲོ་ལི་ཡ་རྒྱལ་ཁབ་ཀྱི་སྐད་ཡིག་དེ་དེ་ནི་དབྱིན་ཇི་ཡིན་པ་དེ་ལ་ཡང་ཨ་ནི་ཆེ་མཐོང་བྱེད་ཀྱི་ཡོད་རེད། རེད་བ། འདུག་སེ་བྱས་and རེད་བ། དང་ཆེ་མཐོང་བྱེད་ཀྱི་ཡོད་པ་དང་། As an important unifying element of society ཟེར་གྱི་འདུག་བ། འདུག་སེ་བྱས་དེ་ནས་དེ་བྱས་དེ་ནས་ཨིན་ཇིའི་སྐད་དེ་as an important ཟེར་དུས་ཙམ་པ་ལ་ད་གལ་ཆེན་པོ་ཡིན་པ་ཞིག་ཟེར་དགོས་རེད། གལ་ཆེན་པོ་ག་རེ་ཆེད་དུ་ཟེར་ན། unifying ཟེར་དུས་ཙམ་པ་ཚུར་ད་ཚུར་ག་ལབ་དགོས་རེད། མཉམ་འབྲེལ་བྱེད་པ། ཚུར་ད་གོང་བུ་གཅིག་ལ་ཚུར་སྒྲིལ་བའི་བཟོ་འདྲ་བོ་བྱས་ནས་རེད་བ། ད་འདི་ང་རང་ཚོ་གི་ད་ཨོ་སི་ཀྲེ་ལི་ཡ་སྤྱི་ཚོགས་འདི་ཚུར་རུག་རུག་བཟོ་ཡ་ལ་ད་སྐད་ཀྱི་ཐོག་ནས་ཚུར་ཨ་ནི་དེ་འདྲ་ཆགས་ཀྱི་ཡོད་པ་དེ། ཨིན་ཇིའི་སྐད་དེ་ད་ཡན་ལག་མ་སོང་ན་གནད་འགག་ཆེན་པོ་ཆེ། དེ་གི་བརྒྱུད་ནས་དེ་ནི་ཨོ་སི་ཀྲེ་ལི་ཡ་ཚང་མ་ཚུར་སྐད་འདི་གི་ཐོག་ནས་ནི་ཚུར་ཡང་གང་ལབ་དགོས་རེད། ཚུར་མཉམ་དུ་སྒྲིལ་བའི་བཟོ་འདྲ་བོ་ཅིག་རེད་བ། འདུག་སེ་རེད་བ། གཞན་དག་སོ་སོ་སོ་སྐད་རྒྱག་བསྡད་པ་ཡིན་ན་དེ་ག་རང་དེ་ཨིན་ཇི་སྐད་རྒྱག་པ་ཡིན་ན་དེ་ང་ཚོ་ཕར་སྐད་ཆ་བཤད་ཕ་གི་ཚུར་སྐད་ཆ་བཤད་བྱེད་དུས་ཙམ་པ་དེ་ཡང་ཚུར་དེ་བྱེད་ཀྱི་ཡོད་རེད་བ། ཚུར་ད་མཉམ་དུ་འདྲེས་པ་བཟོ་འདྲ་བོ་ཅིག་དེ་འདྲས་ཅིག་རེད་ཤག་ད་རྡོག་རྩ་གཅིག་སྒྲིལ་འགྲོ་ར་རྡོག་རྩ་བསྡད་ས་མ་རེད་ཚིག་དེ། དེ་ནས་people living in Australia ཟེར་གྱི་འདུག་བ། དེ་ནས་ཨོ་སི་ཀྲེ་ལི་ཡ་ནང་བཞུགས་བསྡད་མཁན་གྱི་མི་མང་དེ་ཚོ་གིས། People living in Australia ཟེར་དུས་ཙམ་པ་ཨོ་སི་ཀྲེ་ལི་ཡ་ནང་བཞུགས་བསྡད་མཁན་གྱི་མི་མང་དང་། ང་དང་ཁྱེད་རང་དང་བཀྲ་ཤིས་དང་རྡོ་རྗེ་དང་ཚེ་རིང་དང་། འཆི་མེད་དང་དེ་ནས་པ་སངས་སྒྲོལ་མ་དང་། ཨ་ནི་གཞན་དག་དེ་ཚོ་ཚང་མ་གིས་ཟེར་གྱི་ཡོད་རེད་བ། འོ་དེ་ཚོ་should ཟེར་ན་ཨ་ནི་དགོས་ཀྱི་ཡོད་རེད། People living in Australia should ཟེར་དེ་ད་དགོས་ཀྱི་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད། ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན་make an effort ཟེར་དུས་ཙམ་པ་ལ་དེ་ནི་make ཟེར་དུས་ཙམ་པ་ལ་སྤྱིར་བཏང་ད་བཟོས་པ་ཟེར་འདྲ་བོ་ཅིག་རེད་བ། དེ་ནི་an effort ཟེར་དུས་ཙམ་པ་ལ་འབད་བརྩོན་ཞིག་འབད་བརྩོན་ཞིག་བཟོས་པ་ཟེར་འདྲ་བོ་ཅིག to learn English དེ་ནི་ཨིན་ཇི་སྦྱང་ཡག་ཐོག་ལ་འབད་བརྩོན་བྱེད་དགོས་ཀྱི་རེད་ཟེར་དེ་རེད་བ། འདི་འབད་བརྩོན་བྱེད་དགོས་ཀྱི་རེད། ཨོ་སི་ཀྲེ་ལི་ཡ་བཞུགས་མཁན་ཚོ་གིས་ཨིན་ཇི་སྦྱང་ཡག་ལ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། དེ་ག་རེ་རེད་ཟེར་ན་དེ་ནི་ཨོ་སི་ཀྲེ་ལི་ཡ་གི་སྤྱི་ཚོགས་ཀྱི་ནང་ལ་དེ་ནི་ཨིན་ཇིའི་སྐད་དེ་ལ་ཡང་ཆེ་མཐོང་ཡོད་རེད་ཟེར་དེ་རེད་བ། ད་གནད་འགག་བརྩི་གི་ཡོད་རེད། དེ་ག་རེ་ཟེར་ན་དེ་ནི་ཨོ་སི་ཀྲེ་ལི་ཡ་གི་དེ་ནི་རྒྱལ་ཁབ་ཀྱི་སྐད་དེ་ཨིན་ཇིའི་སྐད་དེ་རེད་བ། དེ་བྱས་དེ་འདྲ་ཡིན་དུས་ཙམ་པ་ལ་དེ་ནི་ཨིན་ཇིའི་སྐད་འདིའི་ཐོག་ནས་དེ་ནི་ང་ཚོ་ཕར་ཚུར་ཕར་ཚུར་སྐད་ཆ་བཤད་ཡ་ཡིན་པ་ཡིན་ན་རེད། ད་ང་ཚོ་ཚུར་མཐུན་པོ་གོང་བུ་གཅིག་ལ་ཚུར་སྒྲིལ་དགོས་ཀྱི་ཡོད་ན་དེ་འདྲ་སྒྲིལ་ཡས་ཀྱི་དེ་ནི་ཡང་དཀའ་གནད་ཟེར་ན་རེད་བ། འོ་དེ་འདྲ་ཅིག་ཁམས་ཟེར་ན་རེད། ད་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། འདུག་སེ་བྱས། དེ་བྱས་དེ་ནས་གཉིས་པ་དེ་དེ་ནས་མ་དེ་དང་འབྲེལ་བའི་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་ན་English as the national language ཟེར་དེ་དེ་གི་ཡང་ས་བཅད་དེ་གི་འོག་ལ་དེ་ནས་ག་རེ་བཤད་ཀྱི་འདུག་ཟེར་ན། It is important to learn to speak English ཟེར་གྱི་འདུག་ཨ། It is ཟེར་ན་དེ་རེད་ཟེར་གྱི་ཡོད་རེད་བ། དེ་ནས་important ཟེར་ན་གལ་ཆེན་པོ། དེ་གལ་ཆེན་པོ་རེད། དེ་ག་རེ་རེད་ཟེར་ན་to learn ཟེར་དུས་ཙམ་པ་དེ་ནི་སོ་སོའི་ངོས་ནས་སྦྱང་ཡས་དེ། རེད་བ། སྦྱང་ཡས་ལ་ཟེར་གྱི་ཡོད་རེད། ག་རེ་སྦྱང་ཡས་ལ་ཟེར་ན་to speak English དེ་ནི་ཨིན་ཇི་གི་སྐད་དེ་མ་སྐད་ཆ་བཤད་ཡས་ཅིག་རེད་བ། སྐད་རྒྱབ་ཡས་དེ། དེ་སྦྱང་ཡས་དེ་གལ་ཆེན་པོ་རེད། ག་ཅི་ནས་སྦྱང་དགོས་རེད་ཟེར་ན་དེ་ནི་because ལབ་ཀྱི་འདུག་བ། དེ་སྦྱང་ཡས་གལ་ཆེན་པོ་རེད། གང་རེད་ཟེར་ན་དེ་ནི་བརྒྱུད་ནས་it helps དེ་འདྲའི་ནི་ཨིན་ཇི་སྐད་དེ་སྦྱང་ཡས་དེ་ཐོག་ན་སོ་སོའི་གི་དེ་གལ་ཆེན་པོ་རེད་ཟེར་གྱི་ཡོད་རེད་བ། ག་རེ་ཟེར་ན་དེ་འདྲ་བྱས་པ་ཡིན་པ་ཡིན་ན། དེ་འདྲ་བྱས་པ་ལ་བརྟེན་ནས་it helps ཟེར་ན་དེ་འདྲ་བྱས་པ་ཡིན་ན་དེ་གི་རོགས་པ་བྱེད་ཀྱི་རེད་ཟེར་གྱི་ཡོད་རེད་བ། ག་རེ་བྱེད་ཀྱི་རེད་ཟེར་ན་to get an education ད་རང་ཉིད་ལ་ཤེས་ཡོན་ཅིག་ལེན་དགོས་ཀྱི་ཡོད་པ་ཡིན་ན། དེ་འདྲའི་ཤེས་ཡོན་རག་ཐུབ་ཡས་ལ་དེ་ནི་ཨིན་ཇི་སྐད་དེ་གི་བརྒྱུད་ནས་རག་ཐུབ་ཀྱི་རེད་ཟེར་བ། དེ་ག་ནང་བཞིན་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ལས་ཀ་ཅིག་རག་དགོས་ཀྱི་ཡོད་ན། a job ལས་ཀ་དེ་ཡང་དེ་གི་བརྒྱུད་ནས་རག་ཐུབ་ཀྱི་ཡོད་རེད། And better integration ཟེར་གྱི་འདུག་བ། དེ་ནི་ད་སྤྱིར་བཏང་integrate ཟེར་དུས་ཙམ་པ་ན་ད་སྤྱི་ཚོགས་ཀྱི་ནང་ལ་ཚུར་དེར་མཉམ་ཞུགས་བྱེད་པ་བཟོ་འདྲ་ཅིག་རེད། ད་integrate ཟེར་དེ་དེ་ཚིག་དེ་དེ་ནི་ཆབ་སྲིད་ཀྱི་ཚིག་ཅིག་ཆགས་བསྡད་ཀྱི་ཡོད་རེད། སྔོན་མ་དུས་ཚོད་ཡིན་པ་ཡིན་ན་དེ་ནི་ད་ལྟའི་གི་ད་གཞུང་རྙིང་པ་ཅིག་རེད་བ། ཨོ་སི་ཀྲི་ལི་ཡ་གཞུང་རྙིང་པ། གཞུང་རྙིང་པའི་གི་ནང་ནས་དེ་ནི་གཞུང་རྙིང་པ་གི་ནང་ལ་ལྟ་བ་མཁྲེགས་པོ་ཡིན་དེ་ནི་དེ་ཚོས་ག་རེ་ཟེར་གི་ཡོད་རེད་ཟེར་ན། དེ་ནི་assimilate ཟེར་གི་ཡོད་རེད། assimilate ཟེར་དུས་ཙམ་པ་ལ་ཕར་ཆུ་ནང་ཐིམ་འགྲོ་བའི་ཚུལ་དུ། ང་ཚོ་ལྟ་བུ་ཡིན་པ་ཡིན་ན་ང་རང་ཚོ་སོ་སོ་སོ་གི་དེ་ནི་རིག་གཞུང་དང་སྐད་དེ་ཚོ་ཕར་བཞག་ནས། ད་རྦད་ཁོ་རང་དབྱིན་ཇིའི་གི་སྐད་དང་དབྱིན་ཇིའི་གི་གོམས་གཤིས་དང་ དབྱིན་ཇི་ནང་བཞིན་བྱེད་དགོས་ཀྱི་ཡོད་ཟེར་དེ་ཅིག་དེ་འདྲའི་གི་ལྟ་བ་ཞིག་ཡོད་རེད་དེ། Assimilation policy ཟེར་དེ་འདྲའི་སྲིད་ཇུས་དེ་འདྲ་འཁྱེར་ཡོང་བ་རེད་བ། ད་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར་གྱི་ཡོད་རེད། དེ་ནི་ག་རེ་རེད་ཟེར་ན་ཨེ་སི་མི་ལེཊ་དེ་མ་ཡིན་པ་བྱས། ཨིན་ཊི་གྷི་རེཊ་ཟེར་གྱི་ཡོད་རེད། དེ་ཨིན་ཊི་གྷི་རེཊ་ཟེར་དེ་དེ་ནི་སོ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 འི་སྐད་བདག་པོ་རྒྱབ། སོ་སོའི་རིག་གཞུང་དེ་ཉར། ཡིན་ན་ཡང་དེ་ནི་integrate into the དེ་ནི་community ཟེར་དུས་ཙམ་པ་དེ་ནི་ཨོ་སི་ཀྲོ་ལི་ཡ་གི་སྤྱི་ཚོགས་ཀྱི་ནང་ལ་སོ་སོའི་གི་མཉམ་ཞུགས་བྱེད་ཡས་ཀྱི་ཆེད་དུ་རེད་བ། ཨ་ནི་དེ་དབྱིན་ཇིའི་སྐད་དེ་གི་ཕན་ཐོགས་ཀྱི་རེད་ཟེར་གྱི་རེད་བ། དཔེར་ན་འོས་ཤོག་འདྲ་བོ་ཞིག་འཕེན་ག་ཕྱིན་པ་ཡིན་པ་ཡིན་ན་དེ་ནི་དབྱིན་ཇིའི་སྐད་དེ་ཤེས་པ་ཡིན་པ་ཡིན་ན། དེ་ན་མཉམ་ཞུགས་བྱེད་བདེ་བོ་འདྲ་ཅིག་ཡོད་རེད་བ། དེ་འདྲ་བྱས་ལ་ཕན་ཐོགས་རེད་བ། རེད་བ། ཡང་དེ་བ་ལ་དང་བླངས་ཀྱི་ལས་ཀ་འདྲ་ཅིག་བྱེད་ག་ཕྱིན་པ་ཡིན་པ་ཡིན་ན་ཡང་དེ་འདྲའི་གི་ཐོག་ལ་ཡང་སྐད་དེ་གི་ཕན་ཐོགས་རེད་བ། འོ་དེ་འདྲ་རེད། དེ་ཨིན་ཊི་གྷི་རེཊ་ཟེར་དེ་ཚིག་དེ་དེ་འདྲའི་ཞིག་རེད་ཤག་ཇི་ལྟར་ཉི་མ་ངས་ཧ་གོ་མེད། ཕྱིས་སུ་དེ་ནས་ད་ཨོ་སི་ཀྲོ་ལི་ཡ་གི་ད་ཨ་ནི་ཕྱི་ལོགས་ནས་སླེབས་བསྡད་མཁན་དེ་ཚོའི་གི་ཐོག་ལ་ཨ་ནི་བསམ་ཚུལ་རེ་བ་ཟེར་འདྲ་རེད། ཁོ་ཚོས་གི་དེ་བྱེད་ཀྱི་འདུག་ཨ། ཕྱིས་སུ་དེ་ཡག་པོ་མ་རེད་ཟེར་ནས་དེ་ནི་ཁོ་རང་ཚོ་རང་ལ་དགག་པ་ལེན་ནས་དེ་འདྲ་བྱེད་དགོས་པ་ཡོད་རེད། ང་ཚོའི་ཨོ་སི་ཀྲོ་ལི་ཡ་དེ་མལ་ཊི་ཀལ་ཅུ་རལ་རིག་གཞུང་མང་པོ་གི་དེ་ནི་སྤྱི་ཚོགས་དེ་འདྲ་ཡིན་དུས་ཙམ་པ་ལ་དེ་ནི་ང་རང་ཚང་མ་སོ་སོ་སོ་གི་དེ་ནི་སོ་སོ་སོའི་གི་དེ་ནི་རིག་གཞུང་ཟེར་ན་རེད། གོམས་གཤིས་ཟེར་ན་རེད། དེ་རེད་བ། དེ་འདྲ་ཞིག་སྔོན་མ་ད་ལྟ་ཨོ་སི་ཀྲོ་ལི་ཡའི་སྲིད་བློན་ད་ད་ལྟ་ཁ་སང་དེ་བ་ཕེབས་ཀྱི་འདུག་བ། དགུང་ལོ་ཡར་ཕེབས་ཚར། སྲིད་བློན་ཟུར་པ་ད་ལྟ་ཇོན་ཧ་ཝར་ཟེར་མཁན་ཅིག་བྱུང་བ་རེད། ཇོན་ཧ་ཝར་ཟེར་དེ་ངན་དེ་གི་ད་དེ་མལ་ཊི་ཀལ་ཅུ་རལ་ཟེར་ཚིག་དེ་ནི་དགའ་གི་མེད་ཟེར་གི་འདུག་བ། ཁོ་རང་གི་རིག་གཞུང་སྣ་མིན་སྣ་ཚོགས་ཟེར་དེ་དེ་ནི་དགའ་གི་མེད་ཟེར། ཁོ་ཚོ་ལྟ་བ་ཁ་ཤས་དེ་འདྲ་ཡོད་རེད་ད། ཁོ་ཚོ་ཁོ་རང་ཚོ་དེ་ནི་ཡང་དབྱིན་ཇིའི་ལྟ་བ་དེ་དབྱིན་ཇི་བྱེད་དགོས་ཀྱི་རེད། དེ་བྱེད་དགོས་ཀྱི་རེད་ཟེར་ནས་དེ་འདྲས། འོ་དེ་འདྲའི་འདོད་ཚུལ་ད་ཁོ་རང་གཅིག་པུ་མ་རེད། ད་དེ་ནང་ལ་དེ་འདྲའི་ཡོད་མཁན་མང་པོ་ཡོད་རེད་བ། འདུག་སེ་རེད་ཤག་དེ་ནས་དེ་དབྱིན་ཇིའི་སྐད་དེ་འདུག་སེ་རེད། It is essential for economic participation ཟེར་གྱི་འདུག་བ། དེ་it is ཟེར་ན་འདི་རེད་ཟེར་གྱི་ཡོད་རེད་བ། ད་essential ཟེར་དུས་ཙམ་པ་ལ་ད་སྙིང་པོ་བཟོ་འདྲ་བོ་ཅིག་རེད་བ། essential ཟེར་ན་ད་ངེས་པར་དུ་དགོས་ཡས་ཟེར་གྱི་ཡོད་རེད། It is essential ཟེར་ན་ད་དབྱིན་ཇིའི་སྐད་དེ་ངེས་པར་དུ་དགོས་ཡས་ཆགས་ཀྱི་ཡོད་རེད་ཟེར་བ། དེ་ག་རེའི་ཆེད་དུ་ཟེར་ན་for ཟེར་ན་ཆེད་དུ། Economic participation ཟེར་ད་economic ཟེར་དེ་སྤྱིར་བཏང་ད་དཔལ་འབྱོར་གྱི་འཁོར་ལོ་ཟེར་འདྲ་ཅིག་དཔལ་འབྱོར་དང་འབྲེལ་བའི་གི་ཐོག་ནས་དེ་ནས་participation ཟེར་ན་མཉམ་ཞུགས་བྱེད་ཡ་ལ་ཟེར་གྱི་ཡོད་རེད་བ། ད་དཔལ་འབྱོར་ཟེར་ན་ད་དཔེར་ན་ལས་ཀ་འདྲ་བོ་ཅིག་ཡིན་པ་ཡིན་ན། ལས་ཀ་བྱེད་ག་འགྲོ་བ་ཡིན་པ་ཡིན་ན། དེ་ལ་བརྟེན་ནས་དེ་ནས་སོ་སོ་ལ་གླ་ཆ་རག་གི་ཡོད་རེད། དེ་ནས་གླ་ཆ་རག་པ་དེ་གི་དེ་ནས་དེ་བ་ཁང་གླ་སྤྲད་དགོས་ཀྱི་ཡོད་ན་རེད། འོ་ཁང་པ་ཉོས་ཡོད་ན་ནི་མོར་གེཇ་སྤྲད་དགོས་ཀྱི་ཡོད་ན་རེད། ད་སོ་སོ་གི་ཉོ་ཚོང་བྱེད་དགོས་ཀྱི་ཡོད་པ་ཡིན་ན་རེད། གཞུང་ལ་ཡང་ཁྲལ་སྤྲད་དགོས་ཀྱི་ཡོད་པ་ཡིན་ན་རེད། ད་དེ་འདྲས་ཀྱི་ཆེད་དུ་དེ་ནས་essential ཟེར་དབྱིན་ཇི་སྐད་དེ་དེ་ནས་ངེས་པར་དུ་དགོས་ཡ་ཅིག་རེད་ཟེར་གྱི་ཡོད་རེད་བ། ད་དེ་མེད་པ་ཡིན་པ་ཡིན་ན་དེ་ནས་འོ་དེ་ཁག་པོ་ཆགས་འགྲོ་གི་ཡོད་རེད་བ། འདུག་སེ་བྱས། And social cohesion ཟེར་གྱི་འདུག་བ། དེ་དང་མཉམ་དུ་དེ་ནས་དཔལ་འབྱོར་གྱི་ཐོག་ནས་དེ་འདྲས་ཅིག་བྱས། economy དེ་འདྲས་ཅིག་བྱས། social ཟེར་དུས་ཙམ་པ་སྤྱི་ཚོགས་ཀྱི་ནང་ལ། དེ་ནས་social cohesion ཟེར་དུས་ཙམ་པ་ལ་ཡང་སྤྱི་ཚོགས་ཀྱི་ནང་ལ་ད་མི་རིགས་འདྲ་མི་འདྲ་ཡོད་རེད་བ། ད་cohesion ཟེར་དུས་ཙམ་པ་ལ་ད་ཅིག་ཚང་མ་མཉམ་དུ་ཚུར་ད་ག་ལབ་དགོས་རེད། མཐུན་ཐུབ་ཡས་བཟོ་འདྲ་བོ་ཅིག་རེད་བ། མཐུན་ཐུབ་ཡས་བཟོ་འདྲ་བོ་ཅིག་ལབ་ན་ཕལ་ཆེར་ཅིག་ད་ངས་ཚིག་དེ་ཏག་ཏག་ཅིག་འགྲིག་གི་མ་རེད། ཡིན་ན་ཡང་ད་social cohesion ཟེར་དུས་ཙམ་པ་ལ་སྤྱི་ཚོགས་ཀྱི་ནང་ལ་ཡང་ཕན་ཚུན་ད་མཐུན་ཐུབ་ཡས་འདྲ་བོ་ཅིག་ཕལ་ཆེར་དེ་འདྲ་ཅིག་གོ་ན་མ་འགྲིག་ཡས་ཡོད་ཀྱི་མ་རེད་བསམ་གྱི་འདུག་འོ་འདུག་སེ་བྱས། དེ་ནས་applicants for Australian citizenship ཟེར། ད་applicants ཟེར་ཞིག་འདུག་བ། དེ་applicants ཟེར་དེ། applicants ཟེར་ན་སྙན་ཞུ་རྒྱབ་མཁན་ཟེར་གྱི་ཡོད་རེད་བ། applicants ཟེར་ན་ད་སྙན་ཞུ་རྒྱབ་མཁན་ཡང་མང་ཚིག་གོ་དགོས་ཀྱི་རེད། དེ་S དེ་རྒྱབ་འདུག་བ། དེ་applicants ཟེར་ན་ད་སྙན་ཞུ་རྒྱབ་མཁན་ད་མང་པོ་གོ་དགོས་རེད་བ། སྙན་ཞུ་ག་རེའི་ཆེད་དུ་ཟེར་ན་for Australian citizenship། ཨོ་སི་ཀྲོ་ལི་ཡ་གི་མི་སེར་གྱི་ཆེད་དུ་དེ་ནས་སྙན་ཞུ་རྒྱབ་མཁན་དེ་ཚོའི་ཟེར་གྱི་ཡོད་རེད་བ། དེ་ཚོས་must ཟེར་ན་ངེས་པར་དུ་ཟེར་གྱི་ཡོད་རེད། ངེས་པར་དུ་undertake ཟེར་བ་ཡིན་པ་ཡིན་ན་སྤྱིར་བཏང་ད་undertake ཟེར་དུས་ཙམ་པ་ལ་ད་བྱེད་དགོས་ཀྱི་ཡོད་རེད་ཟེར་ན་འགྲིག་ས་རེད། རེད་བ། To make reasonable effort ཟེར་གྱི་འདུག་བ། དེ་ནས་དེ་བྱེད་དགོས་ཀྱི་རེད། ག་རེ་བྱེད་དགོས་ཀྱི་རེད་ཟེར་ན་ཨ་ནི་reasonable Reasonable effort ཟེར་གི་རེད། Reasonable ཟེར་དུས་ཙམ་པ་ལ་རྒྱུ་མཚན་གྱི་ཐོག་ནས་ཐུབ་པ། རེད་བ། Reason ཟེར་ན་རྒྱུ་མཚན། Reasonable ཟེར་ན་ད་རྒྱུ་མཚན་ཡོད་པ་དེ་འདྲས་ཟེར་ན་རེད། རྒྱུ་མཚན་གྱི་ཐོག་ནས་ཐུབ་པ་ཟེར་གི་ཡོད་རེད། འབད་བརྩོན་ཟེར་གི་ཡོད་རེད་ད། རེད་བ། དེ་ནས་ཁྱོད་རང་Australian citizenship སྙན་ཞུ་རྒྱབ་བསམ་མཁན་དེ་འདྲས་ཡིན་པ་ཡིན་ན། དེ་འདྲས་སྙན་ཞུ་རྒྱབ་མཁན་དེ་གིས་དེ་ནས་དབྱིན་ཇི་སྦྱང་ཡས་ཀྱི་ཐོག་ལ་དེ་ནས་འབད་བརྩོན་བྱེད་དགོས་རེད། འབད་བརྩོན་དེ་ཡང་དེ་ག་དེ་འདྲས་ཡིན་མ་ཡིན་པ། དཔེར་ན་གཞུང་གིས་དཔེ་ད་ད་ལྟ་དཔེ་དེ་དབྱིན་ཇི་སྦྱང་ཡས་གོ་སྐབས་ཆ་ཚང་སྤྲད་ཀྱི་ཡོད་རེད་བ། ཨ་ན་ཤེས་ཀྱི་སྤྲད་མ་དགོས་པ་རེད་བ། ཆུ་ཚོད་500ཟེར་དེ་ཚད་ཀྱི་མ་རེད། སྔོན་མ་ཡིན་ན་ཆུ་ཚོད་500རེད། ད་དེ་ཡང་མང་དུ་བཏང་དུས་ཙམ་པ་ལ་དེ་ནས་སི་ཊི་ཛན་སྙན་ཞུ་རྒྱབ་མཁན་དེ་གིས་དེ་ནས་དེ་གིས་ངེས་པར་དུ་བྱེད་དགོས་ཀྱི་རེད། ངེས་པར་དུ་ག་རེ་བྱེད་དགོས་ཀྱི་རེད་ཟེར་ན། དེ་སོ་སོའི་ངོས་ནས་ཨ་ནི་འབད་བརྩོན་རྒྱུ་མཚན་ཡོད་དེ་ངས་དེ་འདྲའི་འབད་བརྩོན་ད་ཏོག་ཙམ་ཤུགས་ཆེན་པོ་བྱེད་དགོས་རེད་ཟེར་གྱི་ཡོད་རེད་བ། དེ་དབྱིན་ཇི་གི་སྐད་དེ་སྦྱང་ཡས་ཀྱི་ཆེད་དུ་ཟེར་དེ་རེད་བ། དེ་འདྲ་སོང་ཙང་དེ་ནི་ད་ལྟ་སི་ཊི་ཛན་ཤིབ་སྤྲད་བསྡད་མཁན་གྱི་དེ་ནི་ལྷན་ཁང་དེ་དང་། དེ་ད་ལྟ་ང་ཚོས་དབྱིན་ཇི་སྦྱངས་ཏེ་AMEBགི་དེ་ནི་དེའི་ལྷན་ཁང་དེ་ཚོ་གཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ནི་དེ་ལ་བརྟེན་ནས་ཁོ་ཚོས་ཧ་གོ་གི་རེད་བ། མི་དེ་དབྱིན་ཇི་སྦྱང་ཡས་འབད་བརྩོན་བྱས་འདུག་བྱས་མི་འདུག་རེད་བ། འདུག་སེ་བྱས་དེ་ནི་སོ་སོའི་དབྱིན་ཇི་སྦྱང་ཡས་དེ་ཚོ་ཡག་པོ་ཅིག་སྦྱངས། དེ་ནི་ལས་ཀ་འདྲ་བྱེད་དགོས་ཀྱི་ཡོད་ན་དེ་ནི་ཡང་ཉིན་གུང་ལས་ཀ་བྱས་ནས་དགོང་If it is not their native language ཟེར་གྱི་འདུག་བ། གལ་སྲིད་དབྱིན་ཇི་དེ་དེ་ནི་ཁོ་རང་ཚོ་རང་ཉིད་ཀྱི་སྐད་དེ་མ་ཡིན་པ་ཡིན་ན་ཟེར་གྱི་ཡོད་རེད། ད་ཡང་དབྱིན་ཇི་ཁོ་རང་ཚོ་སྐད་ཡིན་བསྡད་མཁན་དེ་འདྲ་འདུག་བ། དབྱིན་ཇི་ལུང་པ་ནས་ཅོ་དེ་འདྲ་ཡིན་པ་ཡིན་ན་ཁོ་སྦྱང་དགོས་ཡ་མེད་རེད་བ། ཁོ་ཚོ་དེ་ནི་སྙན་ཞུ་རྒྱབ་མཁན་ཁྲོད་ན་རྒྱབ་ཆོག་གི་ཡོད་རེད་བ། དེ་འདྲ་རེད། འོ་འདུག་སེ་བྱས་ན་དེ་ནི་དེ་རེད་ཤག་ད་ད་ལྟ་དེ་བརྗོད་བྱ་དེ་Australian values ཟེར་དེ་དེ་ག་དང་འབྲེལ་བའི་གི་དེ་ནི་བརྗོད་བྱ་འདུག་སེ་འགྲོ་གི་ཡོད་རེད། འོ་དེ་འདྲ་བྱས་ད་དེ་ནི་འདི་ཚོགས་པའི་ནང་ལ་ཚོགས་མི་གསར་པ་ཅིག་ཕེབས་སོང་ང་། 38རེད་བ། བྱས་དེ་ནི་བརྗོད་བྱ་Our community ཟེར་དེ་དེ་གི་ནང་ནས་དེ་རིང་Making a contribution ཟེར་དེ་ཚར་བ་རེད། Compassion for those in need ཟེར་དེ་ཚར་བ་རེད། དེ་ནི་English as the national language ཟེར་དེ་འདུག་ཚར་བ་རེད།